ཨོ། ཨ་ནི་ད་རིང་གི་ཨ་ནི་ད་ཉམས་པ་སླར་གསོ་གི་ཐད་གཏོང་ཐོག་ཨ་ནི་གསན་གཟིགས་གནང་མཁན་གྱི་ཨ་ནི་མི་མང་ཡོངས་ལ་ཐོག་མ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡས་ཡིན། ད་རིང་གི་ང་ཚོ་གི་ངོ་དེབ་ཐད་གཏོང་གི་ལས་རིམ་ནང་ལ་མཉམ་ཞུགས་གནང་མཁན་ནིའུ་ཡོག་གི་གནས་སྡོད་ཨ་ནི་རྫ་ཆུ་ཆོས་འཛིན་ལགས་འདུག་ཕེབས་ཡོད་རེད། ཁོ་རང་འདྲ་བོ་ཅིག་ཡིན་པ་ཡིན་ན་མི་མང་དཀྱུས་མ་ཡིན་པ་དང་ཨ་ནི་ཡིན་པ་ཡིན་ནའི་ད་བོད་སྤྱི་པའི་རྩ་དོན་དང་ཨ་ནི་བོད་མིའི་སྒྲིག་འཛུགས་ཀྱི་གནས་སྟངས་རེད། ཨ་ནི་སྤྱི་བཏང་གི་ང་རང་ཚོ་བོད་པའི་ཆབ་སྲིད་ཀྱི་ཐོག་ལ་ནམ་རྒྱུན་དུ་དོ་སྣང་ཤུགས་ཆེན་པོ་གནང་བསྡད་མཁན་ཅིག་ཆགས་བསྡད་ཡོད་རེད། དེ་ཡིན་དུས་ཨ་ནི་ཁོ་རང་འདྲ་བོ་ཅིག་ཡིན་པ་ན་ད་རིང་ཉམས་པ་སླར་གསོ་གི་ངོ་དེབ་ཐད་གཏོང་ལ་ཕེབས་པ་འདི་ལ་ཨ་ནི་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡས་ཡིན། བཀྲ་ཤིས་བདེ་ལེགས། ཨ་ནི་ད་ལྟ་ང་ཚོ་གི་གཉིས་ཀྱི་ད་ད་རིང་གི་ལས་རིམ་གཙོ་བོ་འདྲ་བོ་འདི་ད་བགྲོ་གླེང་ལབ་ན་རེད། ད་ཉིད་ཀྱི་བཅར་འདྲི་དང་ལེན་བྱེད་ཀྱི་འདི་འདྲ་ཅིག་ཆགས་བསྡད་ཀྱི་ཡོད། འདི་ཡིན་དུས་ད་ལྟ་ཐོག་མ་ཉིད་ཀྱིས་ཁྱེད་རང་ལ་བཅར་འདྲི་ཞུ་ཡས་འདི་གང་ཡིན་ཞུ་བ་ཡིན་ན། ད་ལྟའི་གི་ང་རང་ཚོ་བཙན་བྱོལ་བོད་མིའི་སྒྲིག་འཛུགས་ཀྱི་གནས་སྟངས་འདི་ད་ཅིག་ག་རེ་ཐབས་སྐྱོ་བོ་ཅིག་སྒང་ལ་གནས་བསྡད་ཀྱི་ཡོད་རེད། འདི་ཡིན་དུས་ཙམ་པ་ལ་ད་ལྟའི་གི་གནས་སྟངས་འདི་ཡི་ཐོག་ལ་ཨ་ནི་ཁྲིམས་དཔོན་གསུམ་གྱི་འདུག་ཁྲིམས་ཞིབ་ཁང་བཙན་འཛུལ་བྱས་ནས་ཕེབས་ཏེ་འདི་ཡི་ཐོག་ལ་ཨ་ནི་ཁྱེད་རང་གི་དགོངས་ཚུལ་ག་རེ་ཡོད་ན་ཅིག་གསུང་རོགས་གནང་ཞུ། ལགས་སོ། དེ་ནས་ད་ཉམས་པ་སླར་གསོ་གི་དེ་ནས་འགན་འཁུར་བ་རྣམ་པ་རེད། ཨ་ནི་རྒྱལ་སྤྱིའི་གཟིགས་མོ་བ་རྣམ་པ་ཚང་མ་ལ་ཡང་དང་པོ་གུས་པའི་འཚམས་འདྲི་ཞུ་ཡ་ཡིན། དེ་ནས་ལྷག་དོན་དུ་ད་དེ་རིང་ཉམས་པ་སླར་གསོ་གི་འདི་ལ་སྐད་ཆ་བཤད་ཡག་གི་སྡིངས་ཆ་སྤྲད་པ་དེ་ཧ་ཅང་དགའ་བོ་བྱུང་། ད་དེ་ཁྲིམས་དཔོན་གྱིས་ཟེར་གི་མ་རེད། ཁྲིམས་དཔོན་ཇག་པ་ཟེར་དགོས་རེད། ད་དེ་ཁྲིམས་དཔོན་ཟུར་པ་ཟེར་དགོས་ན་རེད། གང་ལྟར་ཀྱང་ཇག་པ་རང་རེད། དེ་འདྲའི་བྱས་ཏེ། དེ་སེམས་དེ་ཨ་ནི་སྐྱོན། བོད་མིའི་སྒྲིག་འཛུགས་ཀྱི་ནང་ལ་ཡར་བཙན་འཛུལ་བྱས་ནས་འཛུལ་ཡོང་བ་འདི། ད་ལྟ་བར་དུ་ད་སྤྱི་ཚོགས་ནང་ལ་གླེང་སློང་ཆེ་ཤོས་དུ་ཆགས་འདུག་དེ་ཁྲིམས་དང་སྒྲིག་གཞི་གི་རྩ་དོན་དང་མཐུན་མ་མཐུན་དེ་གྲོས་ཚོགས་ཀྱི་ནང་ལ་ཡར་བཤད་ཡོད་རེད། ང་རང་ཚོ་གི་སྤྱི་ཚོགས་ཀྱི་ནང་ལ་ཡར་ཞིབ་འཇུག་པ་མང་པོ་ཅིག་གིས་ཁྲིམས་དང་སྒྲིག་གཞིའི་དགོངས་དོན་དེ་གསལ་བོ་གསུངས་རེད། ང་རང་དེ་རིང་ཁྲིམས་དང་སྒྲིག་གཞིའི་དགོངས་དོན་བྱས་ནས་བཤད་ཡག་གི་འབད་བརྩོན་བྱེད་ཀྱི་མིན། ད་དེ་འགྲིག་གི་མེད་པ། ཧ་ལོ། ཧ་ལོ། གསན་འདུག་ལ་ཁ་པོ་ཞིག་སླེབས་སོང་། ཨོ་གོ་གི་འདུག་གསུངས་དང་། དེ་འགྲིག་གི་མེད་པ་དེ་ད་ང་རང་ཚོ་སྤུ་གུ་བྱིས་པ་ལོ་10་བྱས་ཀྱང་ཡིན་ན་དེ་ཧ་གོ་ཚོད་ཆགས་འདུག་འཛམ་བུ་གླིང་གི་འདི་ན་རྒྱལ་ཁབ་ག་ཚོད་ཡོད་དགོས་ན་དེ་ནང་ལ་ཁྲིམས་བཟོ་ལྷན་ཁང་གི་ཐག་གཅོད་བྱས་ནས་མར་སྤེལ་བཞག་པ་ཅིག་དེ་ཡར་ཡོང་བ་དེ་ད་ལྟ་ད་ལ་ལོ་རྒྱུས་སྟེང་ལ་མ་གཏོགས་བྱུང་ཡོད་མ་རེད། དེ་འདྲ་ཡིན་དུས་དེ་འགྲིག་གི་མེད་པ་དེ་གསལ་བོ་གསལ་རྐྱང་རེད། དེའི་ཐོག་ལ་ཡང་ན་ང་སོ་སོ་རང་ཉིད་ཡིན་ན་ངོ་རྒོལ་དང་དགག་པ་མཐའ་གཅིག་ཏུ་ཡོད། དེ་འགྲིག་གི་ཡོད་དམ་མེད་དེའི་ཐོག་ལ་བསམ་ཚུལ་དང་བགྲོ་གླེང་བྱེད་དགོས་པ་དེ་ཤེས་པ་ཙམ་གྱིས་འཛམ་བུ་གླིང་ཚང་མ་ཧ་འཐོར་དགོས་ཡ་ཧུབ་བརྡབ་དགོས་ཡ་གནས་ཚུལ་ཆགས་འདུག་རེད། དེ་རིང་ཁ་སང་ང་ཚོ་བོད་པའི་སྤྱི་ཚོགས་ནང་ལ་ཡར་དཀའ་ངལ་ག་ཚོད་ཡོང་བ་དེ་དང་རྙོག་དྲ་ག་ཚོད་ཡོད་གླེང་སློང་ག་ཚོད་ཡོང་གི་འདུག་བོད་མི་ཡོངས་སུ་རྫོགས་པ་གི་རྒྱལ་ཁབ་ཁག་སོ་སོ་མ་འདྲ་བ་ལ་ངོ་ལོག་ག་ཚོད་རྒྱག་འོང་འདུག་འདི་འགྲིག་གི་མེད་པ་དེ་གསལ་བོ་གསལ་རྐྱང་རེད། ལྷག་པར་ཁྱད་དུ་ང་རང་ཚོ་གི་ཞེ་བོ་ཅིག་ཁྲིམས་དང་སྒྲིག་གཞིའི་དགོངས་དོན་བཤད་དགོས་མ་རེད། སྐྱབས་མགོན་ཡིད་བཞིན་ནོར་བུ་དོན་དུ་ཁ་སང་སྲིད་སྐྱོང་བདམས་ཐོན་སྲིད་སྐྱོང་སྤེན་པ་ཚེ་རིང་དམ་འབུལ་གྱི་ཉིན་མོ་དེ་ལ་སྐྱབས་མགོན་རིན་པོ་ཆེ་བཀའ་སློབ་དེ་ཡག་པོ་དེ་ཉན་ན། བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ཐག་གཅོད་བྱེད་ཡ་དེ་གལ་ཆེན་པོ་ཡིན་པ་དེ་གསལ་བོ་གསུངས་བཞག་ཡོད་རེད། དེ་ཐད་ཀར་གསུངས་བཞག་ཡོད་རེད། དེ་འགྲེལ་བཤད་གང་ཡང་རྒྱག་དགོས་མ་རེད། དངོས་གནས་བྱས་ན་མཛད་སྒོ་དེའི་སྐབས་ལ་ཨ་ནི་སྲིད་སྐྱོང་ཟུར་པ། དཔལ་ལྡན་སྲིད་སྐྱོང་མི་རྗེ་བློ་བཟང་སེང་གེ་མཆོག་ལ་ཡང་ཐུགས་རྗེ་ལེགས་གསོལ་དང་ཨ་ནི་སྲིད་སྐྱོང་། བདམས་ཐོན་སྲིད་སྐྱོང་སྤེན་པ་ཚེ་རིང་ལ་འཚམས་འདྲི་ཞུ་དགོས་པའི་དུས་ཚོད་ཅིག་ཆགས་ཡོད་རེད་མ་གཏོགས་དེ་སྤྱི་འཐུས་ལྷན་ཚོགས་ཀྱི་སྟེང་ལ་ཡང་གལ་ཆེན་པོ་ཡིན་པ། འདུལ་བའི་གི་ཕྱག་ལས་གནང་མཁན་གྱི་ནི་མང་མོས་ཀྱི་ཐག་གཅོད་བྱས་ཏེ་གལ་ཆེན་པོ་ཡིན་གསུངས་ཏེ་འདི་བཀའ་སློབ་ཐོབ་རྒྱག་དགོས་ཀྱང་གནང་སོང་། ང་ཚོ་གི་ཛ་དྲག་གི་ད་ལྟའི་གི་གནས་སྟངས་ལ་ཡང་སྤྱི་འཐུས་ལྷན་ཚོགས་ཀྱི་མང་མོས་ཀྱི་ཐག་གཅོད་བྱས་པའི་ཁྲིམས་བཟོ་ཁྲིམས་དཔོན་རྫུན་མ་གསུམ་དེ་མར་སྤེལ་ནས་རྙོག་དྲ་ཆགས་འགྲོ་བའི་སྐབས་ལ་སྤྱི་འཐུས་ལྷན་ཚོགས་དེ་གལ་ཆེན་པོ་རེད་གསུངས་ཏེ་སྐད་ཆ་དེ་ག་རེ་གོ་གི་འདུག་ད། བཀའ་སློབ་དེ་ལ་བལྟས་པ་ཡིན་ན་རྣམ་པ་ཚོ་ཚང་མས་ཀྱི་ད་འདི་དེ་ཧ་མི་གོ་ས་གི་ཡོད་མ་རེད། དེ་ལ་ཡང་དྲི་བ་བཏང་དགོས་ཡ། དེ་འགྲིག་གི་ཡོད་དམ་མེད་དུ་སུ་གཅིག་ལ་ད་དེ་འཛམ་བུ་གླིང་རྒྱལ་ཁབ་ག་ཚོད་ཅིག་ལ་གྲོས་ཚོགས་ལ་སྐད་ཆ་དེ་འགྲིག་གི་ཡོད་ར་ལབ་ན་འགྲིག་གི་ཡོད་ལབ་ནི་སུ་གཅིག་ཡོད་མ་རེད། ལགས་སོ། དེ་འདྲའི་བྱས་པ་ཡིན་ན་མ་འོངས་པ་ལ་ང་ཚོ་འདི་གི་གནད་དོན་འདི་ཧ་ཅང་གལ་ཆེན་པོ་རེད། རྣམ་པ་ཚོ་གི་ལས་འགུལ་ཡང་ཧ་ཅང་སྤེལ་གི་འདུག་འདི་ཧ་ཅང་དངོས་གནས་དྲང་གནས་གལ་ཆེན་པོ་རེད། འདི་དངོས་གནས་དྲང་གནས་གི་འདི་ང་ཚོ་ད་ལྟ་བར་དུ་འདི་ལས་གནས་གཅིག་འདི་མར་གནས་དབྱུང་གཏོང་བ་ལ་སོགས་པ་ངོ་ལོག་རྒྱབ་ནས་མ་ཡིན་པ་ད་རེས་ཀྱི་འདི་དངོས་གནས་དྲང་གནས་བཅའ་ཁྲིམས་སྲུང་སྐྱོབ་དང་དམངས་གཙོ་སྲུང་སྐྱོབ་དང་རྣམ་པ་ཚོ་གི་ལས་འགུལ་སྤེལ་བ་དེ་ཧ་ཅང་གལ་ཆེན་པོ་རེད། ང་རང་སོ་སོ་རང་པོ་ཡིན་ན་རྒྱབ་སྐྱོར་ཡོད། ཧ་ཅང་དགའ་བོ་བྱེད་ཞུ་ཡ་ཡིན། ལགས་སོ། ད་ག་རང་རེད། ད་ཁྱེད་རང་གིས་གསུངས་པ་རེད། ཨ་ནི་ད་ལྟ་གི་ཁོ་རང་ཚོ་གསུམ་ཕེབས་དེ་དེ་ད་ཚང་མས་ཀྱི་ཧ་གོ་དེ་ལ་ད་དེ་ཁྲིམས་འགལ་ཡིན་པ་དེ་གསལ་བོ་གསལ་རྐྱང་རེད། ཡིན་པ་ཡིན་ནའི་འདི་འདྲས་ཅིག་ད་ཁོ་རང་ཚོ་གི་ཕེབས་དགོས་ཡས་ཀྱི་ད་ཐོག་མ་ཁོ་རང་ཚོ་མ་ད་གྲོས་ཚོགས་ནས་གནས་དབྱུང་བཏང་ཚར་བའི་རྗེས་ལ་མ་ཕེབས་རེད། ཡིན་པ་ཡིན་ནའི་ཡང་ཁོ་རང་ཚོ་རང་འཇགས་ཡ་ད་ཁ་ལོ་རེད། ལས་ཀ་བསྐྱར་གསོ་བྱེད་ཀྱི་ཡོད་ཟེར་ལ་འདུག་ཡ་ཕེབས་གནང་རོགས། རོགས། ཡིན་དུས་འདི་ཚོ་བསྐྱར་དུ་ཡ་ཕེབས་དེ་རྒྱུ་རྐྱེན་ག་རེ་ཅིག་ལ་གཟིགས་ཀྱི་ཡོད་ན་ཕེབས་དགོས་ཡས་དེ། ད་དེ་ཁོང་ཚོ་གི་རྒྱུ་རྐྱེན་ཟེར་ན་རེད། ཁོ་རང་ཚོ་ལ་དངོས་པོ་གི་རྒྱུ་རྐྱེན་སྒེར་གྱི་ཐོག་ནས་ཅིག་ཡོད་སྲིད་ཀྱི་རེད། གང་ཡིན་ཟེར་ན། ལས་ཀ་མི་གཅིག་གི་ལས་གནས་ནས་གནས་དབྱུང་བཏང་འོང་དུས་ཁོ་ལ་རྒན་ཕོགས་རེད། ཁང་པ་རེད། གང་ལ་གང་འཚམ་ང་ཚོ་བོད་མིའི་སྒྲིག་འཛུགས་ལ་ཐོབ་ཐང་ཅིག་ཡོད་དེ་རེད། ཁོ་དེ་ཚོ་ཆད་འགྲོ་དེ་འདྲའི་བྱས་དུས་སོ་སོ་སྒེར་གྱི་ཐོག་ནས་ཁེ་ཕན་ཅིག་ཡོད་སྲིད་ཀྱི་རེད། གཅིག་བྱས་ནས་ཨ་ནི་ད་ལྟ་བར་དུ་ང་ཚོ་གཞུང་ཞབས་པ་ཡིན་ན་བོད་མིའི་སྒྲིག་འཛུགས་ནང་ལ་དཔེ་ཕྱག་ལས་མང་པོ་གནང་ཡིན། དཀའ་ལས་བརྒྱབ་ཡིན་ཟེར་ནས་ངོ་སོ་ཅིག་བཏོན་དུ་ཡོད་རེད། དེ་ཚོ་ཚང་མ་རྩིས་མེད་འགྲོ་ཡོད་རེད། དེ་འདྲའི་བྱས་དུས་སོ་སོ་སྒེར་གྱི་སྟེང་ནས་ཀྱི་མིང་བཟོ་ཡ་དང་ཨ་ནི་ཁེ་ཕན་ཅིག་ཡོད་སྲིད་ཀྱི་རེད། ཡིན་ན་ལྷག་པར་ཅན་དུ་ག་རེ་ཆགས་དགོས་ལབ་ན་ད་འདི་འདི། ཟུར་པ་མང་བོ་ཅིག་གིས་ས་ཡིག་བསྡུ་རུབ་བྱས། ལྷག་དོན་དུ་སྐྱབས་རྗེ་ཟམ་གདོང་རིན་པོ་ཆེ་ཨ་ནི་ད་ལྟ་གི་བར་དུ་ལོ་རྒྱུས་ཐོག་ལ་ཟེར་ན་རེད། གང་ལྟར་ཀྱང་ཁོང་གི་ཆབ་སྲིད་དེ་སྲིད་སྐྱོང་རྗེས་ནས་ཕལ་ཆེར་དྲ་ལམ་ལ་ཕལ་ཆེར་ཕེབས་ཡོད་མ་རེད། རྒྱུན་རིང་བོ་ཞིག་དང་ཐོལ་རྒྱག་སྒོ་རྒྱག་ལ་ཡར་ཨ་ནི་དྲ་ལམ་ལ་ཕེབས་ཡག་དེ་གནད་དོན་གལ་ཆེན་པོ་ཆགས་བསྡད་ཡོད་རེད། ལྷག་དོན་དུ་ང་ཚོ་ད་ལྟའི་གི་མི་རྗེ་བློ་བཟང་སེང་གེ་གཞོན་སྐྱེས་ཤེས་ཡོན་ཅན། ཕྱིའི་རྒྱལ་ཁབ་ཀྱི་ལུང་པ་ལ་འཚར་ལོངས་བྱུང་། བཙན་བྱོལ་བོད་མིའི་སྒྲིག་འཛུགས་ལ་ཁ་གསོ་ལོག་འདོན་ཏེ་ད་ལས་ཀ་འབུར་དུ་ཐོན་པ་དངོས་གནས་དྲང་གནས་ད་ལྟ་གི་བར་དུ་ལོ་རྒྱུས་སྟེང་ལ་མ་བྱུང་བའི་འབུར་དུ་ཐོན་པའི་ཕྱག་ལས་གནང་འོང་དེ་རང་བཞིན་ཁོ་དོ་ཕོག་འདི་མི་ཟེར་དང་ཕྲག་དོག་རང་བཞིན་རེད་བ། དོ་ཕོག་ཅིག་འགྲོ་འོང་དེ་དེ་ནུས་མེད་བཟོ་ཡ། དེ་འདྲའི་གི་རྒྱུ་མཚན་ལ་བརྟེན་ནས་ཨ་ནི་ཟུར་པ་དེ་ཚོ་གི་དེ་འདྲ་ས་ཡིག་བསྡུ་རུབ་བྱས་ནས་དེ་འདྲ་ཁོ་ཡར་ཐོལ་རྒྱག་སྒོ་རྒྱག་རྒྱག་འོང་དེ་འདྲ་རྒྱུ་རྐྱེན་དེ་འདྲ་ཡིན་གྱི་རེད་བསམ་འདུག་ལགས་སོ་ལགས་སོ། ཨ་ནི་ད་གལ་སྲིད་ད་ལྟ་གི་ཁྲིམས་ཞིབ་པ་གསུམ་འདི་འདུག་ཞེས་ད་ཁྲིམས་འགལ་གྱི་ཐོག་ནས་ད་ཟླ་བ་གཉིས་ཕྱིན་ཚར་བ་རེད། དེ་འདུག་མུ་མཐུད་ནས་འདུག་གནས་བསྡད་པ་ཡིན་ན། ང་རང་ཚོ་གི་སྒྲིག་འཛུགས་འདི་གི་ཁོ་རང་ཚོ་འདུག་བསྡད་བསྡད་པ་ཡིན་པ་ཡིན་ན་ང་རང་ཚོ་གི་སྒྲིག་འཛུགས་ཀྱི་འཐབ་རྩོད་ཅིག་ཡོང་གི་རེད་བ། ད་ང་རང་ཚོ་གི་སྒྲིག་འཛུགས་ཀྱི་དམིགས་ཡུལ་གཙོ་བོ་དེ་འཐབ་རྩོད་ཆགས་བསྡད་ཀྱི་ཡོད་རེད། དེ་འདུག་འཐབ་རྩོད་ལ་འཐུས་ཤོར་ག་ཚོད་འགྲོ་གི་ཡོད་རེད། ད་དེ་ལྟར་བཤད་རྒྱུ་མེད་པ་རེད། དེ་དངོས་གནས་ཧ་ལས་དྲི་བ་དེ་གལ་ཆེན་པོ་རེད་བསམ་འདུག་དེ་ང་ཚོ་གི་རྒྱང་རིང་བོ་བསམ་བློ་གཏོང་དགོས་མ་རེད། ད་ལྟའི་གི་གནས་སྟངས་ལ་ད་ལྟ་ཟླ་བ་གཅིག་དང་ཉི་མ་ཟླ་བ་གཉིས་དང་ཉི་མ་ཁ་ཤས་ནང་ལ་འཐུས་ཤོར་ག་ཚད་འགྲོ་བ་དེ་ལ་ལྟ་ན། དེ་ང་ཚོ་བཤད་ཐུབ་ཡ་ཅིག་རེད། ད་ལྟའི་གི་གནས་སྟངས་ལ་གནས་ཚུལ་གལ་ཆེན་པོ་ཅིག་ལ་ད་ལྟའི་རྣམ་པ་ཚོའི་བར་གྱི་གོ་ཡོད་ཀྱི་རེད་བསམ་འདུག་ད་ལྟ་ང་ཚོ་གི་རོགས་པ་བྱེད་མཁན་ཟེར་ན་རེད། ང་ཚོ་ད་ལྟ་བོད་དོན་གྱི་རྒྱབ་སྐྱོར་བྱེད་མཁན་གལ་ཆེ་ཤོས་དེ་ཨ་མི་རི་ཀའི་གྲོས་ཚོགས་ཆགས་བསྡད་པ་རེད། ཨ་མི་རི་ཀ་ཆགས་བསྡད་པ་རེད། ད་ཨ་རིའི་ཕྱི་སྲིད་ལས་ཁུངས་ནས་ད་ལྟ་ཁ་སང་སྤྱི་ཟླ་8པའི་ཚེས་པ་8ལ་སྤྱི་འཐུས་གྲོས་ཚོགས་ལ་ཡི་གེ་སླེབས་འདུག་ཟེར་འདུག་འཛིན་སྐྱོང་བཀའ་ཤག་ལ་བརྒྱ་ཆ་100སླེབས་ཡོད་ཁོ་ས་རེད། ད་ལྟ་བོད་མིའི་སྒྲིག་འཛུགས་ཀྱི་ད་ལྟ་གྲོས་ཚོགས་དེ་ད་ཚུར་འཚོགས་ཐུབ་པ་བྱེད་དགོས་བྱེད་རོགས་གྱིས། དེ་ཤུགས་རྒྱག་དགོས་རེད། དེ་ཡིན་ཟེར་ཡིན་གཅིག་མིན་གཅིག་ཨ་རིའི་ཕྱི་སྲིད་ལས་ཁུངས་ཡི་གེ་སླེབས་འདུག་ད་འཛམ་བུ་གླིང་ལ་ཁྱབ་ཚར་མི་ཙམ་རེད། ད་དེ་འཐུས་ཤོར་ག་རེ་བྱེད་དགོས་ཟེར་ན། ད་ད་ལྟ་བར་དུ་ང་ཚོ་བོད་མིའི་སྒྲིག་འཛུགས་ཀྱི་མཐུན་རྐྱེན་ཟེར་ན་རེད། གཞིས་ཆགས་གསར་སྤེལ་དང་ལས་གཞི་ཡོངས་སུ་རྫོགས་པ་དེ་ཨ་རི་གཞུང་ནས་སླེབས་ཀྱི་ཡོད་རེད་བ། ད་ང་ཚོ་བཀའ་ཤག་བཀའ་བློན་མེད། གྲོས་ཚོགས་ཚོགས་རྒྱུ་མེད། རང་ངོས་བརྒྱ་ཆ་100ཁྱེད་ཡིན་པ་དེ་གསལ་བོ་རེད་བ། ད་དེ་དཔེ་མཚོན་གཅིག་རེད། ད་དེ་རྣམ་པ་ཚོ་བརྒྱ་ཆ་100མཁྱེན་ཡོད་ཀྱི་རེད། ད་དེ་གནས་ཚུལ་གསར་པ་རེད་འདུག་ཁ་སང་སྤྱི་ཟླ་8པའི་ཚེས་པ་8ལ་ཨ་རིའི་ཕྱི་སྲིད་ལས་ཁུངས་ཡི་གེ་སླེབས་འདུག་ད་དེའི་ཐོག་ལ་ད་ལྟའི་གི་བདམས་ཐོན་སྲིད་སྐྱོང་སྤེན་པ་ཚེ་རིང་གིས་གང་གསུང་གི་མི་འདུག་བ། ད་མཚམས་མཚམས་ཁོ་ཕྱི་གསལ་ནང་གསལ་ཞེ་པོ་ཡིན་ཟེར་བཤད་དགོས་རེད་བ། ད་ང་ཚོ་འཐུས་ཤོར་ཆོད་དང་ཤོར་དང་མ་ཤོར་ཟེར་ཡ་དེ་སྤེན་པ་ཚེ་རིང་གི་ལས་ཀ་བྱེད་སྟངས་ལ་ལྟ་བསྡད་ན་ང་ཚོ་མགོ་ཚོས་དགོས་ཡ་ཅིག་རེད་བ། ང་ཀླད་པའི་ལས་ཀ་བྱེད་མི་འདུག་ཟེར་གི་འདུག་ད་རྒྱལ་ཁབ་ཀྱི་དབུ་ཁྲིད་ཀྱི་ད་ལྟ་སྲིད་སྐྱོང་ཡིན་ཟེར་ད་ཉན་གི་ཀླད་པའི་ལས་ཀ་བྱེད་ཡོད་མ་རེད། ང་དེ་རིང་གཏམ་བཤད་ཅིག་ལ་འགྲོ་ནས་ང་དེ་རིང་ཀླད་པའི་ལས་ཀ་བྱེད་གི་མི་འདུག་སང་ཉིན་བཤད། སང་ཉིན་མཛད་སྒོ་གཞན་པ་འཚོགས་དགོས་རེད། ད་དབུ་ཁྲིད་དེ་དང་ཐུག་ཚར་དང་། སྤྱི་ཚོགས་ནང་གི་རྙོག་དྲ་དེ་དང་ཨ་ནི་ད་ལྟ་སྒྲིག་འཛུགས་སྦོ་ལུག་འོང་དེ་རྒྱལ་ཁབ་ཀྱི་དབུ་ཁྲིད་སྦོ་ལུག་ཟེར་ན་འདྲ་འདུག་ཀླད་པ་སྐྱོན་མི་སྐྱོན་ཆགས་ཚར་འདུག་བ། ཀླད་པ་ལ་ལས་ཀ་མ་བྱེད། ལག་པ་ནི་འདམ་རྒྱག་པ་ཟེར་འདུག་བ། ད་རྒྱལ་ཁབ་ཀྱི་དབུ་ཁྲིད་ཚ་གི་ཚི་གི་ཆགས་འདུག་ད་དེ་འདྲའི་གནས་སྟངས་ཆགས་འདུག་ད་ད་དེ་ལ་ད་ང་ཚོ་ད་ལྟ་ནས་ན་འཛམ་བུ་གླིང་གི་རྒྱལ་ཁབ་དེ་ཚོ་དང་ནམ་རྒྱུན་ཡིན་ན་གྲོས་ཚོགས་དེ་ཚོ་ལ་ཕྱི་རྒྱལ་ཁབ་ལ་གྲོས་ཚོགས་ཀྱི་ལས་འགུལ་ག་རེ་སྤེལ་དགོས་རེད། འབྲེལ་བ་ག་འདྲ་བྱེད་དགོས་རེད། བཀའ་བློན་སོ་སོ་ག་རེ་བྱེད་ཀྱི་ཡོད་རེད། འཐུས་ཤོར་ཆེན་པོ་རེད། ད་ད་ལྟའི་སྐབས་ད་བོད་དོན་ཧ་ཅང་གི་ཛ་དྲག་པའི་གནས་ཚུལ་རེད། འཛམ་བུ་གླིང་ཚང་མ་གི་དེ་ཤེས་ཀྱི་ཡོད་རེད། ད་ང་ཚོ་ལྷན་ཁང་ཚང་མ་སྟོང་པ་རེད། བཀའ་བློན་ཡོད་མ་རེད། འཐུས་ཤོར་འགྲོ་དང་མ་འགྲོ་ཟེར་ཏེ་སྤེན་པ་ཚེ་རིང་དེ་འདྲ་ཟེར་གི་འདུག་བ། ད་དུས་ཚོད་འཇོག་ལུགས་ཅིག་རེད་མ་གཏོགས་གི་ཨ་ནི་འཐུས་ཤོར་གང་ཡང་མེད་ཟེར་གོ། དུས་ཚོད་འཐུས་ཤོར་འཐུས་ཤོར་ཆེ་ཤོས་དུས་ཚོད་དེ་རེད་བ། ད་དུས་ཚོད་འཐུས་ཤོར་འགྲོ་ན་འཐུས་ཤོར་རེད་བ་ད། ད་དེ་འདྲ་གི་གནས་སྟངས་ཆགས་འདུག་བ་ད། ད་ང་ཚོ་གི་འཐུས་ཤོར་ཆེ་འགྲོ་དང་མ་ད་ཁ་སང་ང་ཚོ་གི་ཤེས་རིག་ལས་ཁུངས་ཀྱི་ད་ལྟ་དེ་ད་ལྟ་འདི་འཛིན་གྲྭ་11་པ་རེད་བ། ཡིག་རྩིས་དང་ རེད་རེད། འཛིན་གྲྭ་12་ཀྱི་ཞིག་མི་27་ཀྱི་རག་འདུག་བ། རེད་རེད། ད་དགའ་འོས་པའི་གཏམ་བཟང་དངོས་གནས་དྲང་གནས་མི་རབས་གཅིག་དང་འཐབ་རྩོད་པ་གཅིག་གི་ད་དེ་དངོས་གནས་དྲང་གནས་ཀྱི་ད་གལ་ཆེ་ཤོས་དེ་རེད་བ། ད་གཏམ་བཟང་རེད་བ། ད་སྤེན་པ་ཚེ་རིང་ཁ་སང་ག་རེ་ཟེར་གི་འདུག་ཁོང་ཚོ་འཛིན་གྲྭ་11་པ་12་ཀྱི་ཡིག་ཚད་ཕྱེད་ཀ་ཕྱེད་ཀ་ཡར་བདམས་བཞག་ཡོད་ས་རེད། སྔོན་མ་དང་མ་འདྲ་བ་རེད། ཏོག་དབྱིབས་ནད་དུག་གི་ཕལ་ཆེར་ཕན་ཡོད་ཐོགས་ཡོད་ས་རེད་མདོག་མདོག་འདྲ་བོ། ད་ལོ་དེ་ཡིག་ཚད་དེ་ཏག་ཏག་མ་བསྟན་པ་འདྲ་ཅིག་ཤེས་འདུག་ད་དེ་ལ་བརྟེན་པའི་ད་དེ་རིང་ཁ་སང་གཞོན་སྐྱེས་ག་ཚད་མང་པོ་ཅིག་དོ་ཕོག་འགྲོ་ཤག་ད་མ་འོངས་སོན་རྩ་དེ་ཚོ་དོ་ཕོག་འགྲོ་བ་ཡིན་ན་འཐུས་ཤོར་རེད་མ་རེད། ད་ཁྱེད་རང་བསམ་བཏང་དང་། འཐུས་ཤོར་སྡུག་ཤོས་དེ་རེད་བ་ད། རེད་རེད་རེད། ད་དངོས་གནས་དྲང་གནས་དེ་འདྲ་བཀའ་སློབ་ཅིག་གནང་བ་ཡིན་ན། སྐར་མ་5་སྐད་ཆ་བཤད་ན་དེའི་ནང་ན་བདུན་ཅིག་ནོར་གི་འདུག་བ་ད། འབུམ་10་ཟེར་དང་འབུམ་27་ཟེར་བཤད་དེ་བ། མཚམས་མཚམས་འབུམ་20་ཟེར་བ་མ་འདང་ག་མ་རེད་ལབ་དགོས། ད་དེ་དབུ་ཁྲིད་ཡིན་ན་ད་མགོ་འདི་གཉིས་ཡིན་ན་ཀླད་པ་རྦད་དེ་འཁྲུག་འདུག་བ་ད་ད་འདྲ། ལས་ཀ་བྱེད་སྟངས་མ་ཤེས་པའི་ཚ་གི་ཚ་གི་བྱེད་འདུག་བ། ད་འདི་འདི་འདྲའི་ཅིག་སླེབས་འོང་དུས་མ་འོངས་པ་ལ་འདི་འདྲའི་མུ་མཐུད་ནས་འགྲོ་བ་ཡིན་ན་ང་ཉེན་ཁ་ཆེ་ཤོས་དེ་ག་རེ་མཐོང་འདུག་ལབ་དགོས། ད་དེ་རིང་ཁ་སང་ད་འཛམ་བུ་གླིང་ལ་ཁྱབ་འགྲོ་ས་ཨ་རིའི་གྲོས་ཚོགས་ནས་ཡི་གེ་སླེབས་འོང་། ཨ་རིའི་ཕྱི་སྲིད་ལས་ཁུངས་ནས་ཡི་གེ་སླེབས་འོང་དགོས་རེད། ཨ་ནི་ང་ཚོ་བོད་པའི་སྤྱི་ཚོགས་ནང་ངོ་ལོག་བརྒྱབ་ནས་དབྱིན་ཇིའི་ཐོག་ལ་ཡི་གེ་བྲིས་ནས་ད་གསར་འགྱུར་བརྒྱུད་ལམ་ཚང་མ་ལ་འགྲོ་གི་རེད་བ་ད། ད་ད་ལྟའི་གནས་སྐབས་གོང་ས་སྐྱབས་མགོན་ཡིད་བཞིན་ནོར་བུ་ཕྱི་ལོགས་ཞེ་དྲག་ཕེབས་དགོས་མ་རེད། གལ་སྲིད་ག་ལེ་ག་ལེ་ཕེབས་དགོས་རེད་བ་ད། སྐྱབས་མགོན་ཡིད་བཞིན་ནོར་བུ་ཕྱི་ལོགས་ལ་ཕེབས་སོང་ན་གནམ་ཐང་ལ་གསར་འགོད་པ་ག་ཚད་དྲི་བ་དྲིས་ལན་བྱེད་ཀྱི་ཡོད་ན། མི་ཆེན་པོ་ག་ཚད་ལ་ཐུག་གི་རེད་ད། ད་ཁྱེད་ཀྱིས་དམངས་གཙོ་ཡང་དག་པ་གི་གསོལ་རས་ཅིག་གནང་བཞག་ཡོད་རེད། དམངས་གཙོ་ཡང་དག་པ་སྒྲིག་འཛུགས་ཡོངས་སུ་ང་ཚོ་བོད་པ་འདི་ཚགས་ཚུད་པོ་ཡོད། ཡ་རབས་ཡོད། བཟང་སྤྱོད་ཤེས་ཡོན་ཚད་དང་ལྡན་པ་ཡོད་སོང་ཙང་། ཁྱེད་ཀྱིས་སྔོན་མ་ཁྲིམས་དཔོན་གསུམ་གྲོས་ཚོགས་ཀྱི་ནས་མར་དཔེ་བཞག་ཡ་དེ་ཡར་བཙན་འཛུལ་གྱིས་སླེབས་འདུག་ད་ལྟ་གནས་སྟངས་ག་རེ་ཆགས་ཡོད་སོང་ན། སྐྱབས་མགོན་རིན་པོ་ཆེ་བཀའ་སློབ་ག་རེ་གནང་དགོས་རེད་ད། སྐྱབས་མགོན་རིན་པོ་ཆེ་ལ་དངོས་གནས་དྲང་གནས་ཕྱི་ལོགས་ལ་ཕེབས་པ་ལ་ནི་བཀའ་མོལ་གནང་མ་ཤེས་པའི་གནས་སྟངས་ད་དེ་འདྲ་ཆགས་འདུག་ད། ངས་དེ་གལ་ཆེ་ཤོས་མཐོང་གི་འདུག་ད་ག་རང་། རྩ་བའི་ད་ལྟ་ཁོ་རང་ཚོ་གི་ད་ཁྲིམས་དཔོན་གསུམ་གྱི་གསུང་དེ་འདི་ད་རྒྱལ་བ་རིན་པོ་ཆེ་ཐུགས་མ་འཁྲུག་ཡས་ལ་ཨ་ནི་ཁོ་རང་ཚོ་ཡར་སླེབས་ཡིན། སྒྲིག་འཛུགས་སྲུང་སྐྱོབ་བྱས་དང་ཨ་ནི་བཅའ་ཁྲིམས་སྲུང་སྐྱོབ་བྱེད་དུས་ཁོ་རང་ཚོ་འདུག་ད། སྤྱི་འཐུས་རྣམ་པ་ཚོ་གི་འབོད་སྐུལ་ཞུས་རེད། ཨ་ནི་ཁོ་རང་ཚོ་ཁོ་རང་གི་འདུག་ཡ། ལས་གནས་ལ་བསྐྱར་ལོག་བྱས་ཏེ་ཨ་ནི་དམིགས་ཡུལ་འདི་ཡིན་གསུང་གི་འདུག་བ། ཡིན་པ་ཡིན་ན་ད་དོན་དངོས་ལ་ད་དངོས་གནས་བསམ་བློ་ཡག་པོ་བཏང་བ་ཡིན་ན་ད་གནས་སྟངས་དེ་འདྲའི་རོ་ཆགས་བསྡད་ཀྱི་ཡོད་རེད་བ། ལགས་སོ་ལགས་སོ། ད་ག་རང་རེད། ད་འདི་ཡིན་ནོ་ད་ཁོ་རང་གསུམ་གྱི་གནས་སྟངས་འདི་འདྲའི་གི་ཐོག་ནས་ཨ་ནི་མ་འོངས་པ་ང་རང་ཚོ་བཙན་བྱོལ་སྒྲིག་འཛུགས་ལ་ཨ་ནི་མ་འོངས་པ་གི་ག་ལ་གནོད་སྐྱོན་གནོད་ཚབས་འདི་འདྲ་ག་རེ་ཡོང་ངེས་ཀྱི་ཉེན་ཁ་མཐོང་བསྡད་ཀྱི་འདུག་མ་འོངས་པ་ད་ང་རང་ཚོ་སྒྲིག་འཛུགས་འདི་རྩ་བའི་འཐབ་རྩོད་ཀྱི་སྒྲིག་འཛུགས་ཅིག་ཆགས་བསྡད་ཀྱི་ཡོད་རེད་བ། དེ་ཡིན་དུས་ང་རང་ཚོ་གི་འཐབ་རྩོད་འདི་ལོ་100 50 100་ག་ཚོད་བར་དུ་ད་ང་རང་ཚོ་བོད་ཀྱི་བདེན་མཐའ་མ་གསལ་གྱི་བར་དུ་སྒྲིག་འཛུགས་འདི་གནས་དགོས་ཆགས་ཀྱི་ཡོད་རེད། དེ་ཡིན་དུས་ཙམ་པ་ལ་འདི་འདྲས་ཀྱི་གནས་དགོས་ཀྱི་སྒྲིག་འཛུགས་འདི་ད་ལྟའི་གི་གནས་སྟངས་འདྲ་བོ་ཅིག་སྒང་ལ་གནས་པ་ཡིན་ན་ང་རང་ཚོ་སྒྲིག་འཛུགས་འདི་ག་འདྲས་ཆགས་ཀྱི་ཡོད། ད་འདི་རང་མ་འོངས་པ་གི་དགོངས་ཚུལ་ག་རེ་ཡོད་ན་འདི་སྒང་ལ། ད་མ་འོངས་པ་དེ་འདྲ་ཅིག་མ་ཡོང་གི་སྨོན་ལམ་རྒྱག་གི་ཡོད་རེད་བ། དེ་འདྲ་ཡོང་གི་མ་རེད་བསམ་གི་ཡོད། ད་ག་རང་རེད། ད་ག་རང་། དགོངས་དག་དགོངས་དག་ཁ་པར་གྱི་སླེབས་འདུག་ཨ། གསུངས་དང་མུ་མཐུད་ནས་ཡིན་པ། ད་མ་འོངས་པ་ལ་དེ་འདྲས་ཀྱི་ཡོང་ན་སོང་དུས་ངས་དྲི་བ་དེ་གསལ་བོ་ཆགས་མ་ཐག་ཁྲིམས་དཔོན་གསུམ་དྲེགས་པ་གསུམ་དེ་མུ་མཐུད་ནས་དེ་འདྲས་ལྷག་བསྡད་ན་གསུང་གི་ཡོད་རེད་དེ། ད་ལྟའི་གི་གནས་བབ་འདི་འདྲའི་དམངས་གཙོ་ཀ་བ་གསུམ་མགོ་ལུག་གི་ལྷག་བསྡད་ན་ག་འདྲ་གསུང་གི་རེད། ད་ཁྲིམས་དཔོན་གསུམ་མུ་མཐུད་ནས་བསྡད་པ་ཡིན་ན་ད་ལྟའི་གི་དམངས་གཙོ་གི་ཀ་བ་གསུམ་དེ་གནས་སྟངས་ད་ག་རང་ལྷག་ཡ་དེ་རང་བཞིན་རེད་བ། དེ་རེད་བ། ང་ཚོ་གི་རེད། ང་རང་ཚོ་གི་སྒྲིག་འཛུགས་འདི་གོང་ས་མཆོག་གིས་གསུངས་པ་ནང་བཞིན་གྱི་ཡང་དག་པའི་དམངས་གཙོ་ཞིག་སྒང་ལ་འགྲོ་དགོས་ཀྱི་ཡོད་ན། ཁྲིམས་ཀྱི་དབང་སྒྱུར་སྒང་ལ་འགྲོ་དགོས་ཀྱི་ཡོད་རེད་མ་གཏོགས་གང་ཟག་གི་དབང་སྒྱུར་སྒང་ལ་འགྲོ་ན་ཏག་ཏག་བསྡད་ཀྱི་ཡོད་མ་རེད་བ། ལགས་སོ། ད་ལྟའི་གི་ང་རང་ཚོ་གི་སྒྲིག་འཛུགས་ཀྱི་གནས་སྟངས་འདི་ད་གང་ཟག་གི་དབང་སྒྱུར་སྒང་ལ་ཆགས་འགྲོ་གི་ཡོད་རེད་བ། གྲོས་ཚོགས་ཀྱིས་ཐག་གཅོད་བྱས་བཞག་པ་འདི་ ལ་ཨ་ནི་རྩིས་མེད་བཏང་བྱས་ཨ་ནི་འདུག་སེ་སླེབས་ཡོང་དུས་ཙམ་པ་ལ་འདི་ད་གང་ཟག་གཅིག་འདི་ཚོ་གི་ད་རང་སྣང་གང་དྲན་བྱེད་བསྡད་པའི་གནས་སྟངས་ཆགས་བསྡད་ཀྱི་རེད། དེ་འདྲའི་འདྲ་བོ་ཞིག་གནས་པ་ཡིན་པ་ཡིན་ན་ནི་ང་རང་ཚོ་མ་འོངས་པ་གི་གནས་སྟངས་ག་འདྲས་རེ་ཆགས་ཀྱི་ཡོད་ན། ཨོ་ད་དེ་དཔེ་གལ་ཆེན་པོ་རེད། ད་ད་ལྟ་ནས་འགོ་བཙུགས་ཚར་འདུག་ད་དེ་གསལ་བོ་གསལ་རྐྱང་རེད། མ་འོངས་པ་ལ་ཚོགས་པ་ཅིག་ཡིན་ན་རེད། སྒྲིག་འཛུགས་ཅིག་ཡིན་ན་རེད། རྒྱལ་ཁབ་ཅིག་ཡིན་ན་རེད། ཐ་ན་སྐྱིད་སྡུག་ཅིག་ཡིན་ན། ཁོ་ཚོགས་པ་ཅིག་འདི་ཁོ་ལ་སྒྲིག་འཛུགས་ལ་སྒྲིག་གཞི་ཅིག་ད་དགོས་རེད་བ། དེ་ཅིག་ཁོ་ལ་གཞི་བཞག་ས་ཅིག་དགོས་རེད་བ། ད་ག་རང་། སྤེན་པ་ཚེ་རིང་གིས་གཞི་བཞག་ས་དེ། མི་གྲངས་ཀ་རྒྱག་ག་ཡིན་གསུངས་བསྡད་འདུག་ད་མི་གྲངས་ཀ་རྒྱག་དེ་མ་རེད། དངོས་གནས་ཀྱི་སྒྲིག་འཛུགས་ཅིག་ལ་དགོས་ཡག་གི་ལས་ཀ་བྱེད་ཕྱོགས་དེ་སྒྲིག་འཛུགས་དེ་ཡག་པོ་ཅིག་ཁྲིམས་དང་སྒྲིག་གཞིའི་འོག་ལ་དབང་སྒྱུར་བྱེད་དགོས་རེད་མ་གཏོགས་མི་གྲངས་ཀ་རྒྱག་ནི་གི་ཕན་ཡ་ཡོད་མ་རེད། ཁོ་རང་སྔོན་མ་ཨ་རི་མི་རིགས་ཀྱི་དོན་གཅོད་ལ་འཁེལ་བའི་སྐབས་ལ་མི་གྲངས་ཀ་རྒྱག་རེད། བྱང་ཨ་རི་ལ་མི་གྲངས་ཀ་རྒྱག་དགོས་འདུག་ཟླ་བ་རེ་ལ་མི་རེ་སྒོར་མོ་5་རེ་5་རེ་བསྡུས་ན་འབུམ་ཁ་ཤས་བསགས་ཐུབ་ཀྱི་འདུག་ལས་ཀ་ཞེ་པོ་བྱེད་ཡ་ཡོད་ལབ་རེད། བྱེད་ཐུབ་མ་སོང་། སོ་སོ་གི་སྤུན་ཀྱག་བུ་བུ་མོ་གྲངས་ཀ་དགུ་ཡོད་དུས་དྲུག་རེ་དྲུག་རེ་12་བར་གྲངས་ཀ་འདྲ་དེ་འདུག་བུ་མོའི་གྲངས་ཀ་རྒྱག་ཐུབ་ཀྱི་མ། གྲངས་ཀ་རྒྱག་ནི་གི་ཕན་ཡོད་མ། ཁྲིམས་དང་སྒྲིག་གཞི་དེ་ཡག་པོ་དགོས་རེད། ད་ག་རང་། ད་ད་ལྟའི་གི་གནས་སྟངས་དེ་བྱས་པ་ཡིན་ན་ད་ད་ལྟ་ནས་འགོ་བཙུགས་འདོད་དོ། ད་ལྟ་བདམས་ཐོན་སྲིད་སྐྱོང་སྤེན་པ་ཚེ་རིང་གི་རྒྱ་བོད་ཞི་བའི་གྲོས་མོལ་ཚོགས་ཆུང་ཡོད་པ་དེ་སྒོ་བརྒྱབ་ཚར་འདུག་བ་ད། ད་དེ་དངོས་གནས་དྲང་གནས་བཀའ་བློན་ལྷན་ཚོགས་ཅན་དེ་འདི། དེར་གྲོས་མོལ་བྱེད་དགོས་པ་ཅིག་རེད་དོ། མི་གཅིག་གིས་ད་གཅིག་སྒྲིལ་གྱི་ལམ་ལུགས་ཟེར་ན་དེ་རེད་བ་ད། དེ་ཡ་ར་བཙུགས་ཏེ་མི་གཅིག་གིས་བཙུགས་རྒྱག་རྒྱུ་རེད་བས་དེ་མ་རེད་བ། ཁྱེད་རང་ག་ག་གསུངས་དེ་ཡ་དེ་རེད། མར་སྒོ་རུ་ཐོན་ནས་ཡར་སྒེའུ་ཁུང་ནང་འཛུལ་འདུག་ཟེར་དེ་དེ་དཔེ་མི་སྲིད་ཡག་པོ་འདུག་དེ་འདྲ་བོ་རེད། ཡར་མི་མང་པོ་གཅིག་གིས་བཙུགས་པས་ན་མར་མི་གཅིག་གིས་སྒོ་རྒྱག་ཡ་ཅིག་ཡོང་གི་མ་རེད་བ་ད་དེ། ད་ང་ཚོ་ད་ལྟ་ནས་འགོ་བཙུགས་བསྡད་ཡོད་ད། ད་མུ་མཐུད་ནས་གི་ཨ་ནི་དེ་ཧ་ད་ཅིག་ཤི་དེ། ཁྲིམས་དང་སྒྲིག་གཞི་ལ་ཁྲིམས་རྩིས་མེད་རྡོག་རོལ་རེད། གྲོས་ཚོགས་ཀྱི་གཉིས་ཐད་དེ་གྲོས་ཚོགས་ཚོགས་ནས་ཐག་གཅོད་བྱེད་ཡ་རེད། ཁྲིམས་དང་སྒྲིག་གཞི་ལ་སྐད་ཆ་དེ་བཤད་ས་ཁོ་རང་ཡོད་མ་རེད། ནི་ངས་ད་གིན་གོང་དུ་ཞུས་པ་འཛམ་བུ་གླིང་ལ་གདོང་པ་བསྟན་ག་ལོག་མ་རེད་དེ། ག་འདྲས་བཤད་དགོས་ད། དེ་ཁྱེད་རང་འགྲོ་བ་དེ་མི་དྲི་བ་དེ་ད་ག་འདྲས་བཤད་དགོས། བཤད་ཡ་ཁོ་རང་ལྷག་ཡོད་མ་རེད། ད་དེ་སྐད་ཆ་དེ་བཤད་ན་བཟོ་འགྲོ་ཡ་རེད་ད། ཁ་སང་དེ་ག་འདི་གསུང་གི་འདུག་ད་ལྟ་འདི་ཨ་སི་ཀྲོ་ལི་ཡ་གི་མ་རེད། སུ་རེད་གཅིག་གིས་ལགས་སོ། ཨ་རེད། ཨ་སི་ཀྲོ་ལི་ཡ་སྤྱི་འཐུས་དེ་ཡིན་ས་རེད་ཕལ་ཆེར། ཁོ་རང་གསུངས་ས་མི་ལ་འགྲེལ་བཤད་རྒྱག་དགོས་བསམ་གི་ཡོད་ན་ཡང་ད་འགྲེལ་བཤད་རྒྱག་ཐུབ་ཡ་མི་འདུག་འོ་འགྲེལ་བཤད་རྒྱག་ཡ་ལ་ཁག་པོ་ཆགས་ཀྱི་འདུག་གནས་སྟངས་འདི། ད་དེ་དངོས་ཡོད་གནས་ཚུལ་ཆགས་ཀྱི་ཡོད་རེད་བ། དེ་བདེན་པ་ཆགས་ང་རང་ཚོ་དངོས་གནས་དྲང་གནས་ཀྱི་ད་འདི་མི་དམ་པའི་རྣམ་པ་ཚོ་གཅིག་བྱས་ན། སྤེན་པ་ཚེ་རིང་ལ་ཁ་བཏང་ད་སང་ཁ་བཏང་ཡ་མ་རེད། ང་ཁ་བཏང་ཡ་མ་རེད་ད། ད་ལྟ་སྤེན་པ་ཚེ་རིང་ལ་རྒྱབ་སྐྱོར་བྱེད་མཁན་གྱི་ལྷག་བསམ་ཡོད་བ། ནིའུ་ཡོག་ནས་ལྷག་བསམ་ང་ཚོ་ཤེས་ཀྱི་རེད་བ་དེ། ཁོ་ལབ་འདུག་ད་སྐུ་མཁྱེན་ཁྱོད་ལུ་དི་ཡ་ན་གི་སོ་ཊ་བཙོང་མཁན་གྱི་དུག་ལོག་བཙོང་མཁན་འདྲ་བོ་རི་ལི་ཊིག་སི་མ་རག་རྒྱུ་རི་ལི་ཊིག་སི་ནས་པཱ་སི་མ་རག་དགོས་འདུག་ཅེས་འདུག་སྐུ་མཁྱེན་དུག་ལོག་ཡག་པོ་གོན་རོགས་བྱེད་ལབ་དགོས། ད་ཨོ་ཁྲི་དེ་འདྲ་ཆགས་ད་ད་དུག་ལོག་གོན་སྟངས་ཤེས་ད་གི་མི་ལབ་དགོས་ཡ་དེ་ཆགས་འདུག་ཁྱོད་བསམ་བློ་བཏང་དང་། ད་དེ་ངས་བཤད་རྒྱུ་མ་རེད། མི་མང་པོ་ཞེ་པོ་ཅིག་ད་ང་ཚོ་རྒྱབ་སྐྱོར་བྱེད་སྟངས་ལ་ནོར་ཤག་ད་དངོས་གནས་ནོར་ཤག་ལབ་ནས་དེང་སང་མི་མང་པོ་ཞེ་པོ་ཅིག་འགྱུར་བ་འགྲོ་འདུག་ད་གནས་ཡུལ་འདི་མུ་མཐུད་ནས་འགྲོ་བ་ཡིན་ན། ད་ལྟའི་བདམས་ཐོན་སྲིད་སྐྱོང་དེ་ས་གནས་ག་བ་ལ་ཕེབས་པ་ཡིན་ན་ད་དཀའ་ངལ་དང་རྙོག་དྲ་ཆེ་ཤོས་དེ་ངོ་ལོག་རྒྱག་སྲིད་ཀྱི་རེད། རྒྱག་དགོས་ཀྱི་རེད་བསམ་འདུག་ད་ལྟ་ཡིན་ན་རྣམ་པ་ཚོ་གི་བཟང་སྤྱོད་བྱས་ནས་བྱེད་ཞེ་དྲག་ལབ་གི་མི་འདུག་ཨ། ད་ལྟ་གནད་འགག་དངོས་གནས་དེ་སྤེན་པ་ཚེ་རིང་ལ་ཐུག་གི་ཡོད་ད། ངས་རྒྱུ་མཚན་གཅིག་བཤད་དགོས། ཁྲིམས་དཔོན་པ་སེམས་སྤེལ་ཡས་ཀྱི་མ་རེད། ཁྲིམས་བཟོ་ལྷན་ཁང་གི་སུམ་ཆ་གི་ཐག་གཅོད་བྱས་ནས་མར་སྤེལ་བ་རེད། ཁོ་རང་ཚོ་འགྲོ་ཉིན་ན་ཤར་རྒྱག་ག་འགྲོ་བར་རྒྱུ་ལ་ཁུར་ནས་ལྡིར་སོ་བརྒྱབ་ནས་འགྲོ་བར་དགའ་གོ། ད་ག་རང་། ཨ་ནི་ཟམ་གདོང་རིན་པོ་ཆེ་གི་གཏམ་བཤད་འདྲ་བོ་ཅིག་ཟུར་པ་ཁ་ཤས་ས་ཡིག་བརྒྱབ་ནས་ཡར་སླེབས་འོང་ད། སླེབས་ཡོང་བ་ལ་ཆ་ཞོག་ད་གནད་འགག་འདི་ག་བ་ཆེ་བ་རེད། སྤེན་པ་ཚེ་རིང་ང་དེ་དམ་འབུལ་བྱེད་ཐུབ་ཀྱི་མ་རེད། ཁྲིམས་མཐུན་གྱི་དམ་ཚིག་ཆགས་ཀྱི་མ་འདུག་ཟེར། ཁོ་གྲོས་ཚོགས་ཀྱི་ཚོགས་གཙོ་བྱེད་མཁན་གྱི་ཁྲིམས་དང་སྒྲིག་གཞི་དགོངས་དོན་ཤེས་ཀྱི་རེད་བ་ད། ད་རང་། དེ་གསལ་བོ་ཤེས་ཀྱི་རེད་བ་ད། ངས་དེ་ཚོ་ནས་དམ་བཅའ་རྩ་བ་ཉིད་ནས་ལེན་ཐུབ་ཀྱི་མ་ལབ་ན་ཁོ་སྤོབས་པ་དང་གཟི་བརྗིད་གཉིས་ཀ་ཆགས་པ་དམ་ཚིག་རྙོག་དྲ་དེ་ཁྱོན་ཡོད་མ་རེད། ད་ལྟ་ཁྲིམས་དཔོན་རྫུན་མ་གསུམ་དེ་སྲིད་སྐྱོང་གི་དམ་འབུལ་མ་ཞུས་དུས་ཁོ་ཚོ་ཡག་ག་བསྡད་ས་རག་ག་མ་རག་དེ་དེ་བསྡད་ཀྱི་མ་རག་ཡིན། བསྡད་ཀྱི་མ་རག་སྲིད་སྐྱོང་རེད་རེད། ཟུར་པ་སྤེན་པ་འདི་བདམས་ཐོན་སྲིད་སྐྱོང་གི་དེ་ག་དམ་བཅའ་མ་བྱས་ན་བར་གྱི་ཚོགས་གཙོ་ཟླ་བ་ཚེ་རིང་གི་དེ་ག་དམ་བཅའ་ལེན་གི་མ་རེད། ཁོ་ལམ་ཁ་ཞིག་གཏོད་བཞག་རོགས། ད་ག་རང་། དེ་འདི་ཡིན་རྙོག་དྲ་ཆེ་ཤོས་དེ་ཆགས་ཀྱི་རོགས་ད། ད་ད་ལྟ་ཡིན་པ། ད་ལྟ་ཡིན་པ་ཡིན་ནའི་ད་ང་ཚོའི་ནང་ལོགས་ལ་ད་མི་ཚང་མ་བསམ་བློ་མ་འདྲ་བ་མ་འདྲ་ཡོད་དུས་རིགས་གཅིག་གིས་ག་རེ་ཤོད་ཀྱི་འདུག་ཞུ་བ་ཡིན་ན། ད་ད་ལྟ་ཁྱེད་རང་གིས་གསུངས་པ་ནང་བཞིན་རེད། དངོས་གནས་བྱས་པ་ཡིན་ན་ད་འདེམས་ཐོན་སྲིད་སྐྱོང་གིས་ད་ང་རང་ཚོ་གི་སྤྱི་འཐུས་ཚོགས་གཙོ་ཟུར་པ་ཆགས་བསྡད་ཡོད་རེད། ཨ་ནི་ཁོ་རང་ཚོའི་ཁྲིམས་སྒྲིག་གཞི་སྒང་ལ་ད་རྦད་ཉམས་མྱོང་ཡོད་རྒྱུ་ཚད་མཐོ་ཤོས་ཉམས་མྱོང་ཡོད་གསུང་གི་ཡོད་རེད་བ། དེ་ཡིན་དུས་ཙམ་པ་ཁོ་རང་གིས་འདུག་དམ་འབུལ་བཞེས་ཡོད་རེད་དེ། ཡིན་པ་ཡིན་ནའི་རིགས་གཅིག་གིས་ག་རེ་གསུང་གི་ཡོད་རེད་ལབ་པ་ན། སྐབས་དེ་དུས་དམ་འབུལ་སྐབས་ལ་ཨ་ནི་རྩིས་ལེན་རྩིས་སྤྲོད་འདི་ཁྲིམས་དཔོན་གསུམ་གྱིས་བདམས་ལ་ཨ་ནི་སྲིད་སྐྱོང་གིས་མེད་ནས་རྩིས་ལེན་རྩིས་སྤྲོད་གནང་ཡོད་རེད། འོ་འདི་གནང་ཡོད་དུས་ག་ལ་ཨ་ནི་རྩིས་ལེན་རྩིས་སྤྲོད་ཀྱི་གནང་ཡས་དེ་འགྲིག་གི་ཡོད་མ་རེད་མདོག་མདོག་བཤད་མཁན་རིགས་གཅིག་ཡོང་གི་ཡོད་རེད། འདི་སྒང་ལ་ཁྱེད་རང་དགོངས་ཚུལ་ག་རེ་ཡོད། ཨ་ལས་སྲིད་སྐྱོང་བློ་བཟང་སེང་གེ་གསུང་གི་ཡོད། ལ་སྲིད་སྐྱོང་ཟུར་པ་དགོངས་དག་སྲིད་སྐྱོང་ཟུར་པ་བློ་བཟང་སེང་གེ་མཆོག་ད་དེ་ལམ་ཁ་གང་ཡོད་མ་རེད་བསམ་འདུག་སྲིད་སྐྱོང་བློ་བཟང་སེང་གེ་གི་ཐབས་ཤེས་ཡོད་གི་རྩ་འགྲུབ་བྱས་རེད། ཚོགས་ཆུང་བཙུགས་ནི་རེད། ཁྲིམས་དཔོན་གི་འོས་མི་ཨ་རག་བཏང་རེད། ཚང་མ་ལམ་འགྲོ་འགྲོ་བཅུག་ཡོད་མ་རེད། རྐང་བཙུགས་ནས་དེ་ཟུར་པ་དེ་ཚོ། ཁྱེད་ད་ལྟ་བར་དུ་ལོ་རྒྱུས་སྟེང་ལ་ཚོགས་ཆུང་བཙུགས་ནས་འོས་མི་མ་རག་པ་བྱུང་གི་ཡོད་མ་རེད། ད་ཁྲིམས་དཔོན་གི་འོས་མི་མ་རག་པ་ཆགས་ཀྱི་ཡོད་མ་རེད། སྤྱི་འཐུས་གྲོས་ཚོགས་ཐོག་ལ་རྒྱ་གར་གསང་བའི་ལས་ཁུངས་ལྷག་པ་བྱས་ནས་རྒྱ་གར་ལ་ཨ་ནི་གྲོས་ཚོགས་ཚོགས་འདུ་ལ་ནི་བཀག་སྡོམ་བྱས་སོང་། ད་རང་རེད། ད་ཁོ་ཐབས་ཤེས་ཁྱོན་ནས་མེད་ན་ད་ག་རེ་བྱེད་བ། ད་རྩིས་མ་སྤྲད་རང་སྤྲད་རེད་བ། རྩིས་ལེན་མཁན་དེ་ཁོ་རྩིས་ལེན་མཁན་ལབ་དགོས་ར་ད། དེ་མ་གཏོགས་ཀྱི་འདི་འདྲའི་སྐད་ཆ་མང་པོ་གོ་ཡ་འདུག་བ། རེད་རེད། ཁྱོད་ཀུན་འཇོག་རེད། འདུག་མ་བྱེད། ཁྱོད་ཕར་རྩིས་སྤྲད་ལབ་ནས་མི་ཆེན་པོ་དེ་འདྲའི་གི་སྲིད་སྐྱོང་བློ་བཟང་སེང་གེ་ལ་གནོན་ཤུགས་སྤྲད་ཟེར་གི་འདུག་བ། འདི་འདྲའི་དྲ་སྒམ་འདི་འདྲའི་ཁ་ཤས་གོ་ཡ་འདུག་བ། འདི་འདྲའི་སྒམ་དེ་ཚོ་ང་ཚོ་དངོས་གནས་ཡིན་ད་ཡིན་སྲིད་ཀྱི་རེད། ད་དེ་ཚོ་གནོན་ཤུགས་སྤྲད་ན་ཞེ་པོ་ཚབས་ཆེན་གི་མ་རེད། དེ་ཡིན་ན་ད་གལ་སྲིད་ཡིན་པ་ཡིན་ན་སྐྱབས་མགོན་རིན་པོ་ཆེ་ལ་འདྲ་མིན་སྣ་ཚོགས་ཤོད་སྲིད་ཀྱི་རེད་ད། ད་སྲིད་སྐྱོང་བློ་བཟང་སེང་གེ་ལ་གལ་ཆེ་ཤོས་དེ། ད་ཁོ་རང་གི་ལྟ་ས་ངོ་མ་སྐྱབས་མགོན་ཡིད་བཞིན་ནོར་བུ་ཐུགས་ཀྱི་དགོངས་པ་དེ་ཇི་མ་ཇི་བཞིན་ཁོང་ཐུགས་ལ་མ་ཕོག་པར་དེ་མ་ཎི་པཎ་གྲུབ་ཁོ་ལས་འགན་ནང་གཙོ་བོ་ཆགས་བསྡད་ཡོད། ད་དེ་ཁོ་སྐྲག་ས་གཅིག་དེ་དེ་རེད་བསམ་གི་འདུག་ངས། ད་ཁོ་དུས་ཡུན་ནི་རྫོགས་ཚར་བ་དང་ཐབས་ཤེས་ནི་བྱས་རེད། ད་མི་གཅིག་ཡིན་ན་བྱེད་ཡ་མེད་ན་ད་ལམ་ཀ་དེ་བྱེད་ཡ་རེད་བ། ད་རྩིས་སྤྲད་ཡ་རེད་བ། ཁོ་རྩིས་ལེན་མཁན་སླེབས་རེད་བ། དུ་ཅ་ལག་དུ་མ་སོང་ན་མི་མང་གི་འོས་འདེམས་བྱུང་བའི་དོན་དེ་སྲིད་སྐྱོང་གསར་བ་དེ་ལ་ད་རྩིས་སྤྲད་དགོས་རེད་བ། རྩིས་ལེན་མཁན་དེ་རྩིས་ཁོ་ལེན་ག་སླེབས་རེད་བ། ད་ག་རང་རེད། སྤྱིར་བཏང་ཁྱོད་ང་གཉིས་ཀྱི་བསམ་ཚུལ་འདྲ་བོ་རེད་ཤག་ལགས་སོ་ལགས་སོ། སྲིད་སྐྱོང་གི་ངོས་ནས་རྩིས་སྤྲད་འདི་ད་ཁོ་དུས་ཚོད་ཚང་འགྲོ་གི་ཡོད་རེད། གཅིག་དེ། གཉིས་དེ་ནི་དེ་བའི་རིང་ལ་ཐབས་ཤེས་ཡོད་རྒུ་རྩལ་སྤྲུགས་གནང་ཡོད་རེད། ད་གསར་འགྱུར་བརྒྱུད་ལམ་ཁག་ལ་འབོད་སྐུལ་ཞུས་ཡོད་རེད། གནད་དོན་འདི་ག་གླེང་སློང་མ་བསླངས་རོགས་གནང་། གྲོས་ཚོགས་འཕར་མ་ཚུགས་དགོས་ཀྱི་ཡོད། འདི་ག་ལ་འདེམས་སྒྲུག་ཚོགས་ཆུང་བཙུགས་ཚར་ཡིན། ད་འདེམས་སྒྲུག་ཚོགས་ཆུང་གི་འོས་མི་རག་གི་མི་འདུག་གསུངས་འདུག་ད་འདི་ལ་ཐབས་ལམ་གང་ཡང་ཡོད་མ་རེད་ད། རེད་བ་རེད་བ། ཡིན་པ་ཡིན་ནའི་ད་འདེམས་ཐོན་སྲིད་སྐྱོང་གི་དམ་འབུལ་བྱས་ཏེ་ང་རང་ཡིན་པ་ཡིན་ན་དེ་ནོར་འཁྲུལ་ཆེན་པོ་རེད་བསམ་གྱི་ཡོད། ལགས་སོ་ལགས་སོ། ད་དེ་ངེད་ཀྱི་དཔེ་མཚོན་ཅིག་ཏུ་ཞུ་བ་ཡིན་ན་རེད་བ། ལགས་སོ། ང་རང་གཉིས་ཀྱི་བར་དུ་ལ་རེད་བ། ངེད་ཀྱིས་ཁྱེད་རང་ལ་ཅ་ལག་ཅིག་རྩིས་སྤྲད་ཀྱི་ཡོད་ན་ཅ་ལག་དེ་ཚང་གི་མེད་པ་ན་ཁྱེད་རང་གིས་རྩིས་ལེན་གྱི་རེད། ཐག་རིང་པོ་ང་ཚོ་ག་བ་ཅིག་འགྲོ་དགོས། ངེད་ཀྱིས་ཁྱེད་རང་ལ་ཅ་ལག་ཅིག་རྩིས་སྤྲད་ཀྱི་ཡོད་ཡིན་ན་རེད་བ། ལགས་སོ་ལགས་སོ། ཅ་ལག་དེ་ཚང་གི་མེད་པ་ན་ཁྱེད་རྩིས་ལེན་གྱི་རེད་པས། དེ་རྩིས་ལེན་གྱི་མ་རེད་བ། དེ་ནི། གནད་དོན་འདི་རེད། ད་ང་ཚོ་མང་པོ་ཅིག་གིས་ད་ཅིག་ག་ལབ་དགོས་རེད། ཤེས་ཀྱི་མེད། ད་ཧ་གོ་གི་མེད། ཆབ་སྲིད་མགོ་ཚོས་ཀྱི་མེད་མདོག་མདོག་གི་རྣམ་པ་སྟོན་གྱི་ཡོད་རེད་དེ། ཡིན་པ་ཡིན་ནི་ད་ང་རང་ཚོ་མི་དཀྱུས་མ་ཅིག་ཡིན་པའི་ཆ་ནས་ད་ཅིག་བསམ་བློ་ཅིག་བཏང་པ་ཡིན་ན། མི་རེད་བ་རེད་བ། མི་གཅིག་གི་རྩ་ནས་ཅ་ལག་ཅིག་རྩིས་ལེན་གྱི་ཡོད་ན་མ་ཚང་བ་ལ་མི་སུ་གཅིག་གིས་རྩིས་ལེན་གྱི་མ་རེད་བ། རེད་བ་རེད་བ་རེད་བ། དེ་རེད་བ། དེ་ནང་བཞིན་གྱི་འདེམས་ཐོན་སྲིད་སྐྱོང་ཡིན་པ་ཡིན་ནི། ང་རང་ཚོ་གི་སྒྲིག་འཛུགས་ཀྱི་གནས་སྟངས་འདི་ཁྲིམས་དང་མཐུན་གྱི་མེད་བ། ཁྲིམས་དཔོན་སུ་ཡར་ཕེབས་ཡས་དེ། འདི་ཚོ་ཚང་མ་གནས་སྟངས་འདི་ཁྲིམས་དང་མཐུན་གྱི་ཡོད་མ་རེད་བ། རེད་བ་རེད་བ་རེད་བ། དེ་འདུག་འདི་འདྲའི་ཅིག་ལ་གང་ལ་ཨ་ནི་རྩིས་ལེན་བྱས་དམ་འབུལ་ཕུལ་བཞག་ཡས་དེ་ང་ད་ག་རང་ནས་ཁོ་རང་ད་ང་རང་ཚོ་གི་འདེམས་ཐོན་སྲིད་སྐྱོང་ཡིན་པ་ཡིན་ནའི་ཁྲིམས་མཐུན་གྱི་སྲིད་སྐྱོང་ཆགས་ཀྱི་ཡོད་ལ་སོ་སོ་ཡིན་ན་ངོས་ལེན་བྱེད་ཐུབ་ཀྱི་མེད། ལགས་སོ་ལགས་སོ། འོ་དེ་རེད། ད་ག་རང་བསམ་བསྡད་ཀྱི་ཡོད། རེད་རེད། དེ་རེད། དེ་ཡིན་དུས་ཙམ་པ་ལ། ཨ་ནི་ད་ལྟ་ཁྱེད་རང་གི་དགོངས་ཚུལ་ད་ག་རང་རེད་ཅག་ད་ངས་དྲི་བ་མཐའ་མ་དེ་འདི་ཞུ་ཡས་ཡིན། ད་ང་རང་ཚོ་གི་སྒྲིག་འཛུགས་འདི་ད་གནས་སྟངས་དཀའ་ལས་ཁག་པོ་ཞེ་པོ་ཅིག་ཆགས་བསྡད་ཡོད་རེད། དམངས་གཙོ་ཀ་བ་གསུམ། དེ་སྔ་སྐྱབས་རྗེ་ཟམ་གདོང་རིན་པོ་ཆེ་གིས་ཁྲིམས་དཔོན་གསུམ་འཕོ་འགྱུར་བཏང་བའི་སྐབས་ལ། ད་ང་ཚོ་དམངས་གཙོ་ཀ་བ་གསུམ་སྦོ་ལུག་རེད་གསུངས། དངོས་ཡོད་གནས་ཚུལ་གྱི་ཐོག་ནས་ཁྲིམས་དཔོན་གསུམ་འཕོ་འགྱུར་བཏང་ནས་སྦོ་ལུག་གི་ཡོད་པ་ཡིན་ན། ཨ་ནི་བཅའ་ཁྲིམས་ནང་ལ་འཕོ་འགྱུར་བཏང་ཡས་ཀྱི་སྒྲིག་གཞི་འདི་མ་བླུགས་ན་འགྲིག་གི་ཡོད་རེད་བ། རེད་བ། འདི་སྦོ་ལུག་པའི་ཆེད་དུ་བཟོས་ཀྱི་ཡོད་མ་རེད་བ། སྒྲིག་གཞི་འདི་སྦོ་ལུག་པའི་སྒྲིག་འཛུགས་སྦོ་ལུག་པའི་ཆེད་དུ་སྒྲིག་གཞི་བཟོས་ཀྱི་ཡོད་མ་རེད་བ། ཁྲིམས་སྒྲིག་གཞི་བཟོས་ཡས་འདི་སྒྲིག་འཛུགས་འདི་ཡག་པོ་ཅིག་དང་སྲ་བརྟན་ཡོང་ཡས་ལ་སྒྲིག་གཞི་འདི་བཟོས་ཀྱི་ཡོད་རེད་བ། རེད་བ་རེད་བ། ཡིན་པ་ཡིན་ནའི་ ད་ད་ལྟ་དངོས་གནས་ཀྱི་ང་རང་ཚོ་དམངས་གཙོ་ཀ་བ་གསུམ་དེ་སྦོ་ལུག་དེ་གནས་སྟངས། ད་འདི་སྦོ་ལུག་ཡས་འདི་གྲོས་ཚོགས་ཡོད་ལ་ཚོགས་ཐུབ་ཀྱི་ཡོད་མ་རེད། ཚོགས་གཙོ་ཚོགས་གཞོན་བདམས་ཐུབ་ཀྱི་ཡོད་མ་རེད། བཀའ་བློན་རྣམ་པ་ཚོ་བདམས་ཐུབ་ཀྱི་ཡོད་མ་རེད། ཨ་ནི་ད་ལྟ་ཁྲིམས་ཞིབ་ཁང་ཁྲིམས་དཔོན་ཚད་ལྡན་ཞིག་ཡོད་མ་རེད། འདི་འདུག་འདི་ཚོ་གནས་སྟངས་འདི་ད་ང་རང་ཚོ་ཟླ་བ་གཉིས་ཆགས་ཡོད་རེད། འདི་འདུག་འདི་ཚོ་ལ་ཐབས་ལམ་ག་རེ་ཡོད། ད་ཁོ་རང་ཚོ་གི་གསུང་ཡས་ལ། ད་ཐབས་ལམ་ཁྲིམས་དཔོན་གསུམ་དེ་མེད་ན་ཐབས་ལམ་མེད་ཀྱི་རྣམ་པ་རོ་ཅིག་གསུང་བསྡད་ཀྱི་ཡོད་རེད། ཡིན་པ་ནི་ཁྱེད་རང་གིས་འདི་སྒང་ལ་ཐབས་ལམ་རོ་ཅིག་ག་རེ་མཐོང་གི་ཡོད་ན། འདི་ཡིན་ན་ད་འདི་དྲི་བ་མཐའ་མ་འདྲ་བོ་ཆགས་བསྡད་ཀྱི་འདུག་འདི་སྒང་ལ་དགོངས་ཚུལ་གསུང་རོགས་གནང་ཞུ་ཡིན། དེ་ང་ཚོར་སྣང་བྱུང་། ཁ་སང་ད་ལྟ་ནོར་ཝེ་རླུང་འཕྲིན་ཁང་གི་གསར་འགོད་པ་བསྟན་འཛིན་རྡོ་རྗེ་ཟེར་མ་རེད། ཁོ་གིས་དེ་འདྲ་ཅིག་བྲིས་བསྡད་འདུག་བ། རེད། ཁྲིམས་དཔོན་གསུམ་དེ་མར་དེ་ཡིན་ན་ཁྱེད་ཚོ་ལ་ཐབས་ལམ་ག་རེ་ཡོད་རེད། ཟེར་དེ་འདྲ་ཅིག་བྲིས་བསྡད་འདུག་ང་དེ་ལ་ཚོར་སྣང་བྱུང་། ཐབས་ལམ་100%ཐམ་པ་ཡོད་རེད་བསམ་འདུག་ག་རེ་ཟེར་ན། ང་ཚོ་ཁྲིམས་དཔོན་གསུམ་དེ་སྡེབ་གཅིག་ལ་སངས་རྒྱས་འཇུག་པ་ལ་སོགས་པ་ད་རེས་ཀ་ཚོ་ང་ཚོ་ཏོག་དབྱིབས་ནད་དུག་གི་མི་འབུམ་ཕྲག་མང་པོ་ཞིག་སྡེབ་གཅིག་ལ་ཤི་གི་མ་རེད་ཟེར་100%ལབ་ཐུབ་གི་མ་རེད་བ། ད་ལྟ་སངས་རྒྱས་དུ་འཇུག་པ་ཡིན་ན། གལ་སྲིད་སྡེབ་གཅིག་ལ་ཁྲིམས་དཔོན་གསུམ་མེད་པ་ཆགས་པ་ཡིན་ན། ད་ག་རེ་བྱེད་ཀྱི་རེད། ད་ལམ་ཀ་ཡོད་མ་རེད། དེ་རེད། ད་ང་ཚོ་ཟེར་གི་མ་རེད་པ། ག་རེ་བྱེད་ཀྱི་རེད། གྲོས་ཚོགས་འཚོགས་དགོས་རེད། ཁྲིམས་དཔོན་ཡོད་མ་རེད། གྲོས་ཚོགས་འཚོགས་ཐུབ་ཀྱི་རེད། གྲོས་ཚོགས་འཚོགས་ཚར་བའི་རྗེས་ལ་བཅའ་ཁྲིམས་བསྐྱར་བཅོས་བཏང་ཡ་ཡོད་རེད། རྒྱལ་བ་རིན་པོ་ཆེ་སྐུ་པར་འབུལ་དམ་བཅའ་ཕུལ་ཡ་གི་བཅའ་ཁྲིམས་བཟོ་ཡ་བསྐྱར་བཅོས་བཏང་ཡ་ཡོད་རེད། བཅའ་ཁྲིམས་རིན་པོ་ཆེ་སྐུ་མདུན་ནས་བྱེད་ཡ་ཡོད་རེད། དེ་ཐབས་ལམ་ཡང་དག་པ་ཅིག་ཡོད་རེད། ད་དེ་ནི་གནས་སྟངས་གཅིག་པ་ཅིག་རིག་པ་མགོ་འཚོས་ཆགས་ཀྱི་ཡོད་རེད། ད་འདི་བྱེད་སྐབས་ལ་ཁྲིམས་དཔོན་གསུམ་གནས་དབྱུང་བཏང་ཐུབ་ཀྱང་ཁྲིམས་དཔོན་མེད་པ་དེ་གཅིག་པ་རེད། ཁྲིམས་དཔོན་གསུམ་ཤི་བ་ཡིན་ན་རེད། ཁྲིམས་དཔོན་གསུམ་མེད་པ་བཟོ་བ་གཅིག་པ་རེད། ད་དེ་ག་རེ་གོ་དགོས་རེད་ཟེར་ན། ད་འདིའི་སྐབས་ལ་ཁྲིམས་དཔོན་ཇག་པ་གསུམ་དེ་ཡར་སླེབས་རེད་བ། ད་བཀག་རྡོ་ངོ་མ་དེ་ཆགས་འགྲོ་རེད། ད་ག་རང་། དེ་ནས་ཡང་ད་ལྟ་ལམ་ཁ་དེ་མ་སོང་ན་རྡོ་གི་བཀག་ཡ་འདྲ་དེ་ཁྲིམས་དཔོན་རྫུན་མ་གསུམ་དེ་གི་ད་བཀག་ཡོད་ད་འདྲ། ད་རྒྱལ་སྤྱིའི་མང་ཚོགས་ཀྱི་དེ་ཚོ་གསུམ་དེ་མར་ཕུད་ཐུབ་ཀྱི་རེད། 100%ཕུད་ཐུབ་ཀྱི་རེད། དེ་མ་ཕུད་ན་འཛམ་བུ་གླིང་ལ་གདོང་པ་བསྟན་ཤེས་ཀྱི་མ་རེད། 100%ཐམ་པ་ཕུད་ཐུབ་དགོས། ད་ཕུད་ཐུབ་ཀྱི་རེད་བསམ་འདུག་མ་འོངས་པ་ལ་ད་ལྟའི་གནས་སྐབས་ལ་དངོས་གནས་དྲང་གནས་བཟང་སྤྱོད་རེད། གཅིག་གི་འཕྲེད་དར་འཁུར་བ་ཙམ་དང་རྣམ་པ་བཙུན་པ་ཙམ་གྱི་མ་ཤེས་ཡོད་མ་རེད། འདོད་པ་མེད་པའི་རྣམ་འགྱུར་གྱི་རེད་བ། ཉི་མ་གཅིག་ལ་འདི་ག་རེ་མ་རེད་ན་ག་རེ་ཆགས་སྲིད་ཀྱི་རེད། བོད་པའི་སྒྲིག་འཛུགས་དེ་དེ་ཚོ་ཆུང་ཆུང་རེད། ད་འདི་གནས་སྐབས་ལ་འབར་མའི་གནས་སྟངས་ལ་ག་རེ་ཆགས་འདུག་ཤག་ཨ་རིའི་གྲོས་ཚོགས་ནང་ལ་གཏོར་རྒོལ་ག་ཚད་བྱུང་སོང་། དམངས་གཙོ་རྒྱལ་ཁབ་དཔེ་ལྟ་ས་རེད་བ། ད་རེད། རྡ་རམ་ས་ལ་ན་རྙོག་དྲ་མང་པོ་ཆགས་རེད་བ། དེ་འདྲ་བྱུང་གི་རེད་བསམ་འདུག་ངས། འདི་མི་སྒེར་པ་གཅིག་དོན་དག་མ་རེད། ཚོགས་པ་ཆུང་ཆུང་ཅིག་གནད་དོན་མ་རེད། སྒྲིག་འཛུགས་ཅིག་ད་ང་ཚོ་འཐབ་རྩོད་ཏན་ཏན་ངོ་མ་དེ་ནང་ན་ཇག་པ་འཛུལ་ཡོང་དུས་ད་ལྟའི་ཉི་མ་གཅིག་ལ་རྐང་པ་ཐག་པ་བཏོན་ནས་མར་འཐེན་དགོས་འཐེན་ཡ་རེད་བ། ད་དེ་ད། འདི་ཟམ་གདོང་རིན་པོ་ཆེ་བཀའ་སློབ་ཀྱི་ནང་ནས་དེ་འདྲ་ཡོང་ཡ་ཞིག་མ་རེད་བ། ད་ང་ཡ་མཚན་པ་ཅིག་ལ་ང་དེ་དང་ཐུག་ནས་བསྡད་ཤེས་ཉེན་འགྲོ་སོང་། ང་ཅི་གང་ཆོལ་ཁ་སྐད་ཆ་བཤད་དེ་དགའ་བོ་རྩ་བ་ཉིད་ནས་མེད། རེད་རེད། ང་ཚོ་གལ་ཆེ་ཤོས་དེ་ལ་ང་ཚོ་དངོས་གནས་དྲང་གནས་ཀྱི་དབུས་གཙང་དང་མདོ་སྨད་ཀྱི་སྤྱི་འཐུས་དེ་ཚོ་བསམ་བློ་ཡག་པོ་བཏང་དགོས་འདུག་དྲན་འདུག་ག་རེ་ཅིག་ལབ་ན་སྤྱི་གང་ང་དབུས་གཙང་གི་སྤྱི་འཐུས་དང་མདོ་སྨད་སྤྱི་འཐུས་ཟེར་ནས་དངོས་གནས་དྲང་ང་ཆོལ་ཁ་ལ་ཅི་གང་བཤད་ཡ་མེད། དེ་ན་ངས་ག་རེ་ཤོད་ཡ་ཡིན་ལབ་ན། དང་ཐོག་མར་ཕུད་པའི་སྐབས་ལ་སྤྱི་འཐུས་31་གིས་ཕུད་མ་རེད། ད་རང་། སྐབས་དེ་དུས་པད་མ་བདེ་ལགས་ཡོད་མ་རེད། མདོ་སྟོད་སྤྱི་འཐུས་གཅིག་ཡོད་མ་རེད། ད་རང་། ད་ད་ལྟའི་གནས་སྟངས་ལ་སྤྱི་འཐུས་32་ཡོད་དེ་སྤྱི་འཐུས་22་ཀྱི་རྒྱབ་སྐྱོར་ཡོད་དེ་སྤྱི་འཐུས་10་ཐམ་པ་ཟེར། སྤྱི་འཐུས་10་རེད། ག་ཚད་རེད། ད་རེད། སྤྱི་འཐུས་10་ཚར་ཀ་ད་འགྱུར་བ་འགྲོ་ཚར། རེད་རེད་རེད། འགྱུར་བ་ག་འདྲས་འགྲོ་རེད། བཅའ་ཁྲིམས་མགོ་ནས་དཔེ་ཀློག་བྱས་ནས་འགྱུར་བ་འགྲོ་རྒྱུ་མ་རེད་ད། ཟམ་གདོང་རིན་པོ་ཆེ་བཀའ་སློབ་གནང་སོང་ལ་འགྱུར་བ་འགྲོ་བཞག་ད། ད་ལྟ་བར་དུ་ཁྲིམས་བཟོ་ལྷན་ཁང་ཡིན། ང་ཚོ་བཅའ་ཁྲིམས་ཀྱི་དགོངས་དོན་རྒྱལ་སྤྱིའི་ག་ས་གཞིས་ལུས་བོད་རིགས་སྤུན་ཟླ་ད་ཁྲིམས་དང་སྒྲིག་གཞིའི་དགོངས་དོན་དེ་ཁྲིམས་བཟོ་མཁན་ཡིན་ལབ་དགོས་རེད་ད། ད་དོན་དག་ངོ་མ་དེ་མི་གཅིག་གནས་དབྱུང་གཏོང་ཡག་གི་ཁྲིམས་དང་སྒྲིག་གཞི་མགོ་མ་ཚོས་པར་དེ་ཆགས་ཀ་ཆགས་ཀ་མ་ཁྱེད་རང་བསམ་དང་། མི་གཅིག་གི་ཁ་ལ་སྐམ་གཅིག་གཅིག་བཤད་དུས་དོན་དག་ང་ནོར་དེ་ཤ་ཤ་ཤོག་ཁུག་དང་ཨ་འདྲ་བྱས་སོང་། ང་དངོས་གནས་དྲང་གནས་མགོ་ཚོས་མི་འདུག་དེའི་སྔོན་ལ་ལོ་ལྔ་ན་ང་མཁས་དབང་ཡིན་པས་ཁྲིམས་དང་སྒྲིག་གཞིའི་དགོངས་དོན་བཅའ་ཁྲིམས་རིན་པོ་ཆེ་ཟེར་ནས་ག་ཚོད་བཤད་ཡོད། དཀོན་མཆོག་དངོས་གནས་དྲང་གནས་ངོ་ཚ་དགོས་ཡ་རེད། ད་མི་གཅིག་གནས་དབྱུང་གཏོང་ཡག་གི་ཁྲིམས་དང་སྒྲིག་གཞི་མགོ་མ་ཚོས་ན་བཅའ་ཁྲིམས་རིན་པོ་ཆེ་ག་འདྲ་གི་གནས་སྟངས་ཆགས་ས་རེད། ད་ག་རང་། ད་སྤྱི་འཐུས་འདི་ཚོ་ཡིན་པ་ནས་ད་རང་འཇགས་མི་མང་གི་འདུག་ཟེར་ཡང་རང་འཇགས་ཡག་པོ་བཞག་ཡ། དེ་ཚོ་དེ་ཚོ་རེད་རེད། ང་དེ་ཧ་སང་ཡ་རེད་ཀྱི་མཐོང་སོང་། དྲང་པོ་བཤད་ན་རེད་བ། ངས་མདོ་སྟོད་སྤྱི་འཐུས་ཡག་པོ་ཡོད་རྩ་བ་ཉིད་ནས་ཟེར་གི་མེད་ད། ད་ག་རང་ཡིན་ན་རེད། མདོ་སྟོད་སྤྱི་འཐུས་ནང་ལ་ཁྱད་མཚར་དེ་འདྲ་ཏན་ཏན་ཡོད་རེད། འདུག་ཡོད་ཡོད་རེད། ཆོལ་ཁ་གསུམ་གྱི་ནང་ལ་འདུག་ཆོས་བརྒྱུད་ཀྱི་ནང་ལ་འདུག་དེ་ངས་མི་འདུག་ཟེར་གི་མེད་ད། ད་རེས་ཀྱི་གནད་དོན་འདི་ངས་གསལ་ཁ་བཏོན་ནས་བཤད་དགོས་པ་ལ། དེ་མི་ཞིག་ན་ཧ་གོ་ཡ་ར། ད་ཉི་མ་སྐྱབས་བཅོལ་ནས་ང་ཁྲིམས་དང་སྒྲིག་གཞི་དགོངས་དོན་འགོ་ཚུགས་ང་ནོར་བཞག་ལ་ད། ནོར་བ་ཙམ་མ་རེད་ད། ཚད་ལས་བརྒལ་བའི་ནོར་བ། ཚད་ལས་བརྒལ་བའི་ནོར། མི་གཅིག་གི་ནོར་ན་ཡིན་པ་ལ་ཆགས་ཤིང་མི་10་ཐམ་པ་ནོར་ད་གོ། འདི་ནོར་ཡས་འདི་ཡང་ཟུར་ལ་བཤད་ནོར་བ། ད་དངོས་གནས་བཤད་ནོར་ཡིན་པ་ད་གྲོས་ཚོགས་ནང་བཤད་དགོས་རེད། སྤྱི་འཐུས་རེད་བ། དེ་མགྱོགས་ཤོག་ཡོད། ཁྲིམས་མི་མདུན་ལ་བཤད་རོགས། བཤད་རེད། ད་འདི་ད་ཧང་སང་། དེ་ད་ཧང་སང་ཡ་ང་ལ་ནོར་བ་ཆགས་འདུག་གི་རེད་ད་ག་རང་། ད་དངོས་གནས་ཀྱི་ད་ལྟའི་གནས་སྟངས་ལ་གནས་སྟངས་ཐབས་སྡུག་པོ་ཞེ་པོ་ཆགས་ཡོད་རེད། ང་ཁ་སང་དེ་དངོས་གནས་དྲང་གནས་ངས་ད་གིན་སྒང་ལ་འཇུག་ཤེས་ཡིན། ད་དངོས་གནས་གནས་བབ་སྡུག་ཤོས་དེ་ཆགས་འདུག་བསམ་སོང་། ང་ད་ལྟའི་གནས་སྟངས་ལ་དངོས་གནས་དྲ་ལམ་ལ་ཐོག་ནས་སྐད་ཆ་བཤད་ཡག་གི་འདོད་པ་ཞེ་དྲག་མེད་ནམ་རྒྱུན་རེད་བ། ད་ལྟའི་གི་བདམས་ཐོན་སྲིད་སྐྱོང་སྤེན་པ་ཚེ་རིང་ཡིན་ན། ཁ་བཏང་ཡག་འདྲ་བོ་ད་དེ་འདྲའི་རྩ་བ་ཉིད་ནས་བྱེད་གི་མེད། དངོས་ཡོད་གནས་ཚུལ་གི་ཅིག་ཧ་ད་ཅིག་ན་ད་དེ་ཡོང་སྲིད་གི་རེད། མི་དང་མི་དེ་ཙི་ཙི་ནོར་འཁྲུལ་ཡོང་སྲིད་གི་རེད། སྐད་ཆ་བཤད་སྟངས་ནོར་སྲིད་གི་རེད་བསམ་གི་ཡོད་བསམ་གི་ཡོད། ད་ངས་དེ་ཞིབ་འཇུག་མང་བོ་བྱས་ཏེ་དེ་འདྲ་ཁ་སང་བསྡད་སོང་སོང་བ། སྲིད་སྐྱོང་གི་སློབ་ཡོན་ཟེར་དུ་ད་ངས་འགྱུར་བ་དེ་མིང་དེ་མི་དྲག་ཅིག་གི་མིང་ཐོག་ལ་རྒྱག་ཡིན་ད་ད་ཟེར། དེ་ཁ་སང་མི་གཅིག་གིས་བཤད་གི་འདུག་ཁོ་རང་ལ་སྲིད་སྐྱོང་ཡིན་པའི་གི་དེ་མི་འདུག་ཟེར་དུ་དངོས་གནས་ཡིན་ས་རེད། སྲིད་སྐྱོང་ལབ་ན་བློ་བཟང་སེང་གེ་མ་རེད། སྤེན་པ་ཚེ་རིང་མ་རེད། མ་འོངས་པ་སྲིད་སྐྱོང་སུ་སླེབས་དགོས་དེ་མ་རེད་བ། འདས་མ་འོངས་དུས་གསུམ་གྱི་སྲིད་སྐྱོང་རེད་བ། འདས་མ་འོངས་ད་ལྟ་དུས་གསུམ་གྱི་སྲིད་སྐྱོང་རེད་འདུག་གི། ད་རྒྱལ་ཁབ་ཀྱི་དབུ་ཁྲིད་ཆེ་ཆབ་སྲིད་ཀྱི་དབུ་ཁྲིད་ཆེ་ཤོས་དེ་མིང་ཐོག་ལ་བཞག་པ་དེ་དེ་ཡག་པོ་འདུག་བ། དེ་ད་ལྟ་བློ་བཟང་སེང་གེ་མིང་ཐོག་ལ་བཞག་པ་ན་གི་མ་རེད་བ། ཨོ་བྷ་མ་ཁེར་ཟེར་འདུག་བ་ཨ་རི་ལ། ད་མི་དྲག་ཅིག་གི་མིང་ཐོག་ལ་བཞག་ཡིན་ཟེར། མི་སྐད་གྲགས་ཆེན་པོ་སྐད་གྲགས་སྤྲོད་ཀྱི་མིང་ཐོག་བཞག་ཡིན་མིན་ན་ད་ག་བ་བཞག་ཡིན་ན། ངས་ནི་སྤྱི་ཚོགས་ནང་སྐད་གྲགས་ངས་ནི་ང་དངོས་གནས་བསམ་བློ་དེ་འདྲ་འཁོར། ད་མི་དྲག་སུ་ཞིག་གི་མིང་ཐོག་ལ་བཞག་ཡིན། ད་འདི་འདྲའི་བྱེད་ཡོང་དེ་ངས་འདུག་སྟེ་དེ་འདི། ད་འདི་གི་སྲིད་སྐྱོང་འདི་གི་ད་ངས་འདུག་ད་དགྲ་ཤ་ལེན་ཡ་འགྲོ་ཅིག་མ་གཏོགས་རྩ་བ་ཉིད་ནས་གི་བོད་པའི་སྤྱི་ཚོགས་ལ་དངོས་གནས་དྲང་གནས་གི་བསམ་བློ་ཁྱོན་ནས་མི་འདུག་དྲན་འདུག་ད་ད་འདི་གི་གནས་སྟངས་ལ་ག་རེ་ཆགས་འདུག་ལབ་ན། ཁྲིམས་དྲུང་བཀྲ་ཤིས་རྒྱལ་མཚན་ཟེར་ཁྲིམས་ཞིབ་ཁང་ནང་ན་ཡོད་རེད། ད་ད་ལྟ་བར་དུ་སྤྱི་ཚོགས་ནང་ན་རྙོག་དྲ་ལྟེ་བ་ཞིག་ད་དངོས་གནས་དྲང་གནས་གི་ད་འདི་གི་རྙོག་དྲ། 2016་གི་རྙོག་དྲ། ཁ་མཆུ་ཨང་གྲངས་20་ཚང་མ་གི་ལྟེ་བ་ཆེ་ཤོས་ཅིག་ད་ཁོ་ཆགས་ཡོད་ད། རེད་ད། ད་ལྟ་ཁྲིམས་དཔོན་དྭགས་པོ་བསོད་ནམས་ནོར་བུ་དེ་ཚོ་ཞེ་དྲག་འགོ་ཚུགས་ཡོད་མ་རེད། ཁྲིམས་དང་སྒྲིག་གཞི་ཁོ་ཞེ་དྲག་འགོ་ཚུགས་ཡོད་མ་རེད། ཁོ་ཅོག་ཙེ་སྒང་གི་ཆུ་སྣ་རེད་འདུག་ཁྲིམས་དྲུང་བཀྲ་ཤིས་རྒྱལ་མཚན་ལགས་དེ་ཁ་མཆུ་ཨང་གྲངས་ནས་ཡིག་ཆ་འདྲ་མི་འདྲ་བཟོ་ནས་དེ་བྱས་དེ་ཚང་མ་ཁོ་རེད། ད་ད་ལྟའི་གནས་སྟངས་ལ་ཁོ་ག་རེ་ཆགས་འདུག་རེད། ཆབ་སྲིད་དྲུང་ཆེ་ལགས་དེ་བཀའ་ཤག་ནང་ལ་བཞག་ཡོད་རེད། སྤེན་པ་ཚེ་རིང་གི་ལག་པ་ཤི་ས་བཟོ་འགྲོ་ཅིག་ག་ཚད་ཁོ་རང་གི་ལན་རྒྱག་མ་འདྲ་ཆབ་སྲིད་དྲུང་ཆེ་གི་ལན་རྒྱག་ཤོག་ལག་པ་ཤི་ས་བཟོ་འགྲོ་བཟོ་དེ་གོ། སྲིད་སྐྱོང་བློ་བཟང་སེང་གེ་གི་ལོ་1་ལ་སོང་རེད། ཆབ་སྲིད་དྲུང་ཆེ་ཟེར་ནི་ཡོད་མ་རེད། སྐྱབས་རྗེ་ཟམ་གདོང་རིན་པོ་ཆེ་གི་ལོ་1་ལ་སོང་རེད། ཆབ་སྲིད་དྲུང་ཆེ་ཟེར་ནི་ཡོད་མ་རེད། ད་ཁོ་ཆབ་སྲིད་དྲུང་ཆེ་ཟེར་ནི་ཁྲིམས་དྲུང་བཀྲ་ཤིས་རྒྱལ་མཚན་ཁོ་ལ་ཡ་ཁོ་ན་ཕ་ཡུལ་གཅིག་པ་རེད་ད། ཁོ་ལ་ས་མིག་སྟོང་པ་ཅིག་བཟོ། རྐུབ་བཀྱག་ཅིག་སྤྲད། ད་བྱེད་ཀྱི་འདུག་བདེན་པ་ཡིན་མིན་ཧ་མ་གོ། ཁ་སང་ནང་སྲིད་ལས་ཁུངས་ནང་ཕེབས་ཟེར་འདུག་དེ་ན་ཁམས་པ་ག་ཚོད་ཡོད་ལག་པ་བཀྱག་ཤོག་ལགས་ཟེར། དེ་འདྲ་གོ་སོང་། དངོས་ཡོད་གནས་ཚུལ་ག་འདྲ་ཡིན་མིན་ཧ་མི་གོ། དེ་དངོས་གནས་གོ་ཡི་ཕལ་ཆེར་བདེན་པ་ཡིན་ས་རེད་བ། ད་ང་ད་ལྟ་གི་བློ་འཚབ་ཆེ་ཤོས་དེ་ད་ལྟ་ང་ཚོ་དངོས་གནས་གནས་བབ་སྡུག་ཤོས་དེ་བོད་མིའི་སྒྲིག་འཛུགས་སྦོ་ལུག་དུ་ཡོད་རེད། བདམས་ཐོན་སྲིད་སྐྱོང་ཡིན་ན་དམ་བཅའ་གཙང་མ་ཕུལ་ཡོད་མ་རེད། གྲོས་ཚོགས་ཡིན་ན་ཚོགས་ཐུབ་ཀྱི་མ་རེད། ད་ལྟ་ང་མ་འོངས་པ་ལ་ཉེན་ཚབས་ཆེན་པོ་དེ་ག་འདུག་ལབ་ན། སྐྱབས་མགོན་རིན་པོ་ཆེ་ལ་ལག་པ་བཤད་ས་ཞིག་བཟོ་འདྲ་བོ་ཅིག་སྤེན་པ་ཚེ་རིང་གིས་བཟོ་ས་རེད་བསམ། ང་བློ་འཚབ་ཆེ་ཤོས་དེ་འདུག་རྒྱུ་མཚན་གང་ཡིན་ཞེ་ན། ང་སྐྱབས་མགོན་རིན་པོ་ཆེ་ལ་ཐེངས་མ་གསུམ་མཇལ་ཁ་བཅར་ཡིན། རྒྱལ་བ་རིན་པོ་ཆེ་ཐུགས་ཀྱི་དགོངས་གཞི་དེ་རྟོགས་ཡག་ཆེད། ད་ད་ལྟ་བར་དུ་རྒྱལ་བ་རིན་པོ་ཆེ་ཐུགས་ཀྱི་དགོངས་གཞི་རྟོགས་ཀྱི་ཡིན་ཟེར་ནས་ཞེ་པོ་བཤད་ཀྱི་ཡོད་རེད། ད་རྒྱལ་བ་རིན་པོ་ཆེ་ཐུགས་ཀྱི་དགོངས་གཞི་རྟོགས་ཡག་ཐོབ་སྟེ་མ་འོངས་པ་ལས་དོན་བྱེད་ཕྱོགས་དེ་རྒྱལ་བ་རིན་པོ་ཆེ་ཐུགས་ཀྱི་དགོངས་གཞི་ནང་བཞིན་ཁོ་འགྲོ་གི་ཡིན་ཟེར་བ་དང་། ད་ནོར་བ་ཡིན་ན། ཁོ་རྒྱལ་བ་རིན་པོ་ཆེ་ཐུགས་ཀྱི་དགོངས་གཞི་ལ་ཡག་གི་ཉེན་ཁ་འདུག་བ་དང་། ད་ད་ལྟའི་གི་གནས་སྟངས་འདི་ཚོ། ད་རྒྱལ་བ་རིན་པོ་ཆེ་ཐུགས་ཀྱི་དགོངས་གཞི་རེད་ལབ་དགོས་རེད། འདི་ངས་དཔེ་མི་སྲིད་ཀྱི་ཚིག་རེ་རེ་ལ་སྐྱབས་མགོན་རིན་པོ་ཆེ་སྐྱབས་མགོན་རིན་པོ་ཆེ་ཟེར་ཏེ་སྐྱབས་མགོན་རིན་པོ་ཆེ་བཀའ་དྲིན་ཆེན་པོ་རེད། ད་ག་རང་། བོད་མི་ཡོངས་སུ་རྫོགས་པ་རེད་དེ། སྤེན་པ་ཚེ་རིང་གཅིག་གི་མ་རེད་ད། བོད་མི་ས་ཡ་དྲུག་གི་རེད། མ་འོངས་པ་ལ་ ཁོ་ནོར་བ་ཡིན་ན་སྐྱབས་མགོན་རིན་པོ་ཆེ་གི་བཀའ་རེད་དེ། རྒྱལ་བ་རིན་པོ་ཆེ་ལམ་སྟོན་གནང་ན་ལག་པ་ཤེས་ས་གི་བཟོ་རུ་བཟོ་ནི་དཔེ་མི་སྲིད་ཉེན་ཁ་ཆེན་པོ་རེད། ལགས་སོ། དེ་ཚོ་ཧ་ཅང་ཛ་དྲག་རེད་བསམ་འདུག། ལགས་སོ། ལགས་སོ། ཨ་ནི་ད་ང་གཉིས་ད་རིང་གི་ལས་རིམ་འདི་འདུག་དེ་ལ་མཚམས་བཞག་ཡིན། ལགས་སོ་ལགས་སོ། ཨ་ནི་རྡོ་རྗེ་ཆོས་འཛིན་ལགས་ཁྱེད་རང་ད་རིང་ཨ་ནི་ཉམས་པ་སླར་གསོ་གི་ངོ་དེབ་ཀྱི་ཐད་གཏོང་དྲ་ལམ་ལ་ཕེབས་པ་འདི་ལ་ཨ་ནི་ཉམས་པ་སླར་གསོ་གི་ཚོགས་མི་ཚང་མའི་ཚབ་བྱས་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་ཡ་ཡིན། ཨ་ནི་གསན་གཟིགས་གནང་མཁན་ཚང་མ་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ། ཨ་ནི་རྣམ་པ་ཚང་མ་ལ་བཀྲ་ཤིས་བདེ་ལེགས། ལགས་སོ། བཀའ་དྲིན་ཆེ། དེ་རིང་ཉམས་པ་སླར་གསོ་གི་ནི་ཐད་གཏོང་ནང་ལ་འདུག་བྱས་ནས་གོ་སྐབས་སྤྲད་ཡ་དེ་ཧ་ཅང་དགའ་བོ་བྱུང་། ལྷག་དོན་དུ་བསྟན་འཛིན་ལུང་རྟོགས་ལགས་དངོས་གནས་དྲང་གནས་ཉམས་པ་སླར་གསོ་གི་དེ་འདྲའི་འགན་འཛིན་གཙོ་བོ་ཆགས་བསྡད་འདུག། དངོས་གནས་དྲང་གནས་གཏམ་བཤད་ཀྱི་སྒྱུ་རྩལ་འདུག། ལྷག་བསམ་འདུག། སེམས་ཤུགས་འདུག། དྲང་བདེན་འདུག། ཆོལ་ཁ་ཆོས་ལུགས་ཀྱི་ཕྱོགས་ལྷུང་མི་འདུག། དེ་འདྲའི་བྱས་ཏེ། ཁོང་ལ་ཡང་ཨ་ནི་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་ཡ་དང་། དེ་ནས་ཉམས་པ་སླར་གསོ་གི་དེ་ནས་ད་ལྟ་ཐད་གཏོང་གནང་མཁན་དང་གཙོ་སྐྱོང་བྱེད་མཁན་ལས་འགུལ་སྤེལ་མཁན་ཡོངས་སུ་རྫོགས་པ་ལ་ཡང་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་ཡ་ཡིན། དེ་ནས་ངས་དེ་རིང་སྐད་ཆ་བཤད་ཡ་དེ་ཅིག་ཁྲིམས་དང་སྒྲིག་གཞི་དགོངས་དོན་བྱས་ནས་ཀྱི་འབད་བརྩོན་ཞེ་པོ་བྱས་མེད། གང་ཡིན་ཟེར་ན་ད་ལྟ་བར་དུ་ད་བཅའ་ཁྲིམས་དོན་ཚན་དེ་བར་བརྒལ་ཚོགས་གཙོ་བཅའ་ཁྲིམས་མཐུན་མི་འདུག་ཟེར་ཏེ་གྲོས་ཚོགས་ནང་ལ་བཤད་རེད། མང་ཚོགས་ནང་ལ་བཤད་མཁན་དེ་མི་ཚང་མ་རྣ་བ་གོམས་འགྲོ་ས་རེད། ད་བསྐྱར་ལོག་རྒྱབ་ནས་རྒྱུ་མཚན་གང་ཡང་མི་འདུག། དེ་ནས་སོ་སོ་གི་ད་སྤྱི་ཚོགས་ནང་ལ་ཞིབ་འཇུག་བྱས་པའི་ཁྲོད་ནས་ད་གནས་སྟངས་ག་རེ་ག་རེ་འདུག། མ་འོངས་པ་ལ་ག་རེ་ཆགས་ས་རེད་ཟེར་ཡ་དེ་འདི་འདྲའི་ཐོག་ལ་བཤད་ཡིན། ཨ་ནི་སྙིང་ཐག་པ་ནས་ཐུགས་རྗེ་ཆེ། ལགས་སོ། ཐུགས་རྗེ་གནང་།